ད་འདི་གི་དུས་དེ་ང་ཚོ་ད་ལྟ་བསྐྱེད་རིམ་ད་ཆ་ཚང་ཞིག་སྒོམ་དགོས་ཀྱི་ཡོད་རེད། ད་དེ་རིང་ངས་འདི་ཨ་ལས་གསལ་པོ་ཅིག་ལབ་ཞུ་གི་ཡིན་ད། ད་འདྲ་ཡིན་པ་ཁ་སང་ང་ཚོ་དང་པོ་དང་པོ་ཡི་གེ་འཆི་བ་ཆོས་སྐུ་ལམ་ཁྱེར་སྒོམ་བསྡད་པའི་ཁ་ཐུག་ལ་ཡང་ད་རང་ཉིད་མར་འོད་ཞུ་བྱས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 ་བྱས་ཤུ་གུ་ཤུ་གུ་དེ་ག་ལ་ས་ས་ལ་ལྟོས་ཏོ། ནཱ་ད་ཙམ་ཞིག་མ་གཏོགས་ཡི་གེ་ཧཱུྃ་གི་རྩེ་ལ་ཡོད་དེ་འདྲ་གི་ནཱ་ད་སུམ་ཅུ་དེ་ཙམ་ཞིག་མ་གཏོགས་ད་ཁྱོན་ནས་མེད་དུ་ཡོད་ཅེས་དེ་འདྲ་ཅིག་གང་ཕྱིན་སོང་། གང་འཚམ་ཅིག་ནས་ནཱ་ད་དེ་ཡང་སྐྲའི་རྩེ་མོ་རྒྱ་ལ་གཤགས་པ་ནང་བཞིན་ཁོ་ཆུང་ཆུང་ཆུང་དང་ནཱ་ད་དེ་ཡང་མ་དམིགས་པ་སྟོང་པ་ཉིད་དུ་གྱུར་ཅེས། ཨ་ནི་རང་ཉིད་ཕར་ལ་ཁ་དུ་དུ་ད་ང་ག་འདྲ་ཞིག་ང་སྙན་གྲགས་ག་འདྲ་ཞིག་ཟེར་ལབ་དུས་དུ་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པའི་བདག་ཉིད། རང་བཞིན་བཀག་ཙམ་དེ་ཙམ་ཅིག་ལ་ད་ང་ཟེར་ལབ་ཀྱི་ནི་མ་གཏོགས་ཤུ་ནྱ་ཏ། ཨ་མའི་ཀོ་ཧང་། ད་ཤུ་ནྱ་ལ་ཀོ་ཧང་ཟེར་ལབ་ཀྱི་ནི་མ་གཏོགས་ཅིག་གི། ཤུ་ནྱ་ལ་ཀོ་ཧང་ད་ང་། ཤུ་ནྱ་སྟོང་ཉིད་ལ་ཡ་ང་ཟེར་ལབ་ཀྱི་ནི་མ་གཏོགས་ད་ལབ་ས་ཁྱོན་ནས་མེད་དུ་འཇོག་ས་ཅིག་འོ་ད་དེར་ད་ཤུ་ནྱ་ཏ་ལ་ཨ་མས། ང་ཞེས་བདག་ཉིད་ཀོ་ཧང་ང་ལབ་ཀྱི་ནི་མ་གཏོགས་ད་ལབ་ས་ཁྱོན་ནས་མེད་དུ་འཇོག་ས་ཅིག་གི་ལ་མ་བཟོས་སོང་ངོ་། ད་ཁ་སང་ང་ཚོ་ཚུར་ཤར་ཡོང་དུས་ཏོ་ག་རེ་ཤར་བ་རེད་ཟེར་ལབ་ཡོང་དུས་ཏོ་ཨ་ལས་ཨང་དང་པོ་ལ་ཡིན་ཡ། སྟོང་ཉིད་མངོན་སུམ་དུ་རྟོགས་དེ་ཉིད་ཀྱི་བདེ་ཆེན་ལྷན་སྐྱེས་ཀྱི་ཡེ་ཤེས་ཙམ་གཅིག་ལ་ང་ཙམ་ཞིག་མ་གཏོགས་ད་དེ་ག་ཁྱད་མེད་བཟོ་རེད། འཆི་བ་ཆོས་སྐུ་ལམ་ཁྱེར་སྒང་ལ་ང་ཚོ་དར་ཅིག་བཞག་ཡིན་པ། དེ་ལ་ཡང་ཁྱད་ཆོས་རེ་ཞིག་མི་འདྲ་བ་ཞིག་ག་ཚད་ཞིག་ཏུ་ཁྱད་ཆོས་བཞི། ག་ཚོད་ལ་ཚོད་དུ་སྣང་བ་སྟོང་སང་བྱས། དེ་གི་དུས་དེ་སྣང་བ་སྟོང་སང་ལ་གྱུར་ད། སྣང་བ་སྟོང་སང་བྱས། ངེས་པ་སྟོང་ཉིད་བྱས། མྱོང་བའི་བདེ་བ་བྱས། ང་རྒྱལ་དེ་ཆོས་སྐུ་ང་རྒྱལ་བཞག་དེར། མ་འོངས་པ་ན་སངས་རྒྱས་པའི་ལོངས་སྐུ་རྡོ་རྗེ་འཆང་གི་རྒྱུད་ལ་ཡོད་དེ་འཇོག་གི། རྡོ་རྗེ་འཇིགས་བྱེད་ཀྱི་ཐུགས་རྒྱུད་ལ་ཡོད་དེ་འཇོག་གི་ཡེ་ཤེས་ཆོས་སྐུ་ཟག་མེད་ཡེ་ཤེས་ཀྱི་སྡེ་ཚན་21གི་བདག་ཉིད་འགྲོ་དོན་ཡེ་ཤེས་ཆོས་སྐུ་དངོས་དེ། ད་འདི་ཡིན་ས་བསམ་བཏང་བྱས་ད་དེ་ང་རྒྱལ་བཞག་ད་འདི་ད་ཅི་ཟེར་ནས་ཕྱིན་ནས། ཐེ་ཚོམ་གྱི་སུ་ལ་ཁྱོན་ནས་མ་བྱེད་གསུངས་སོང་ངོ་། ཁྱོན་ནས་མ་བྱེད་ཞེས་བྱ་ལེ། ད་ང་རང་ང་རྒྱལ་བཞག་རེད་མ་གཏོགས་དངོས་གནས་ཡིན་ན་མིན་ན། ཡིན་གྱི་མ་རེད་བ། ང་མི་ཐེབས་ཆག་ཅིག་ལ་ག་འདྲ་ཡིན་ཟེར། ད་དེ་དོགས་པ་ཁྱོན་ནས་བྱེད་ཆོག་དོགས་པ་ཚ་པོ་དེ་ང་ལ་ཡག་པོ་ཡོད་མ་རེད་ད། གོ་ལ་མོ་གོ་དོགས་པ་བྱེད་ཀྱི་དུས་དེ་བུ་སུ་དོགས་པ་རེད། དེ་སྲོག་རླུང་གི་ཡག་རེད་མ་གཏོགས་བྱེད་ཀྱི། སྙིང་རླུང་གི་ཡག་རེད་མ་གཏོགས་དེ་ཆོས་ལྷག་པར་དུ་ང་ལ་ཁྱོན་ནས་ཕན་ཐོགས་མ་དེ་འཕྲད་ཀྱི་དེ་གནོད་སྐྱེལ་གྱི་རེད། དོགས་པ་ཁྱོན་ནས་མ་བྱེད་གསུངས་པ་རེད་པ། ད་འདུག་བསམ་བློ་བཏང་དུས་ད་ང་ཚོས་འདྲ་ཞིག་གུ་ད་ཨ་ནི་ང་ཚོ་བརྟན་པ་ལྷ་སྐྱེས་པའི་ཁ་ཐུག་ལ་ཡ། གསལ་སྣང་སྟོན་སྟངས་ཟེར་ནས་མི་འདུག་སྒོམ་སྟངས་ཅིག་ཡོད་རེད་པ། སྟོང་ཉིད་རྟོགས་པའི་ཡེ་ཤེས་ངང་ལ་འདུག་སེ་མ་བསམ་བཏང་དེ་ནས་གང་ཚང་ཕྱིན་ནས་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་ནཱ་དའི་ངོ་བོ་ལ་ཕར་ཕྱིན། ད་ནཱ་དའི་ངོ་བོ་ལ་ཕར་ཕྱིན་གང་གི་ནཱ་ད་སུམ་ཅུ་དེ་བསམ་བཏང་། དེ་ནས་ནཱ་ད་དེ་ནས་ཡང་དེའི་ཕྱི་ལོགས་དེ་ལ་ཟེར་ནས་མི་འདུག་དེའི་འོག་དེ་ལ་ག་རེ་ཟེར་ལབ་དུས་ད་ཐིག་ལེ་དེ་བཤད་ག་ཟེར་ང་ཚོ་ཧཱུྃ་དེ། ཐིག་ལེ་དེའི་འོག་དེ་ལ་ཡ་ཧའི་གོ་བ་དེ་བསམ་བློ་བཏང་། ཧའི་གོ་བ་དེའི་འོག་དེ་ལ་ཧའི་ལུས་དེ་བསམ་བློ་བཏང་། དེའི་འོག་དེ་ལ་ཡ། འ་ཆུང་ལ་ཡ་ཞབས་ཀྱུ་ཏ་ཞུ་གུ་ཨ་ཞབས་ཀྱུ་ཨུ་ཟེར་ས་ཞིག་རེད། སྔགས་ཡིག་ཐོག་ནས་བྱས་ན་ཞབས་ཀྱུ། འོ་དེའི་བསམ་སྟངས་བྱས་ཧཱུྃ་ཆ་ཚང་ཅིག་ད་རིམ་པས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 ་ཡ། ཐིམ་རིམ་ཡོད་པ་ནང་བཞིན་བྱས་ནས་མར་བསྐྱེད་རིམ་བྱས་བསམ་སྟངས་བྱས། འོ་ཞེས་བསམ་སྟངས་ཅིག་རེད། ཧཱུྃ་ཆ་ཚང་ཅིག་ཀི་སི་ང་ཚོའི་ཡི་གེ་ཞབས་ཀྱུ་བུ་དུ་བསམ་སྟངས་ཅིག་རེད་ད། ཧཱུྃ་གི་ཞབས་ཀྱུ། ཏིང་འཛིན་སེམས་དཔའ་བྱས་ནས་འོ་དེ་བསམ་སྟངས། ཧཱུྃ་འདི་དུ་བསམ་སྟངས་བྱས་ཧཱུྃ་འདི་གསལ་གསལ་ཐིང་ཐིང་ཅིག་ཧཱུྃ་གསལ་གསལ་ཐིང་ཐིང་བསམ་ཡག་པོ་བཏང་། གང་ལ་ནཱ་ད་བྱས། དེའི་འོག་ལ་ཡ་ཐིག་ལེ་བྱས། དེའི་འོག་ལ་ཡ་ཧའི་གོ་བ་བྱས། དེའི་འོག་ལ་ཧ་བྱས། དེའི་འོག་ལ་འ་ཆུང་བྱས། དེའི་འོག་ལ་ཡ་ཞབས་ཀྱུ་ཡོད་དོན་ཡོད་གི་དེ་འདྲའི་གི་ཧཱུྃ་ཅིག་ཡག་པོ་བསམ་སྟངས་དེ་དེ་བཞག་དེ་ནས་ཧཱུྃ་འདི་ཡར་ཕར་ད་ཕྱིན་པ་དེ་དེའི་ཕྱི་ལོགས་དེ་ལ་ག་རེ་ཟེར་ལབ་དུས་ང་ཚོ་ཉི་སྟེང་ཡིན་པ། ཉི་མའི་སྟེང་། ཧཱུྃ་འདི་ཉི་སྟེང་ང་དེ་ཡོད་པ། ད་ཉི་སྟེང་གི་འོག་དེ་ལ་ཉི་སྟེང་གི་ཕར་ལོགས་དེ་ལ་ག་རེ་ཟེར་ལབ་དུས་ཟླ་སྟེང་དེ་རེད། ཨ་ནི་སྔོན་ལ་ཟླ་བའི་སྟེང་བསམ་བློ་བཏང་། ད་ནི་ཟླ་སྟེང་བསམ་བློ་བཏང་། ཟླ་སྟེང་དེ་ག་གི་སྒང་ལ་ཡོད་རེད་ཟེར་ཕར་དེ་ནས་ཕར་སྐྱེས་དུས་ད་ཕར་སྐྱེ་རྒྱུ་རེད་པ་ཟེར། སྐྱེས་པའི་རིམ་པ་ཟེར་ལབ་དུས་ད་ཕར་སྐྱེ་རྒྱུ་རེད་པ། སྐྱེས་པའི་རིམ་པ་ཟེར་ལབ་དུས་ད་དངོས་ཡོད་གནས་ཚུལ་གོ་མ་ག་སོ་ད་ང་ཚོ་ག་སེང་གི་བསྐྱེད་རིམ་ལ་ག་སོ་སོ་བཅོས་མའི་རྣལ་འབྱོར་ཟེར་སོང་ངོ་། བསམ་བློ་ན་ལ། སོ་སོའི་རྟོག་པས་བཅོས་བྱས་མ་བཟོ་རྒྱུ་རེད། ད་ཧཱུྃ་འདི་བོད་དུ་བསམ་བློ་བཏང་ཨ་ནི་ཏིང་འཛིན་སེམས་དཔའ་ཧཱུྃ་སྔོན་པོ། ཚུལ་བཞི་དེ་སྔོན་པོ་ལ་བསམ་བློ་བཏང་ལྡོག་ག་ཧཱུྃ་འདི་ནས་ཕར་རྒྱ་ཆེར་བཏང་བྱས་ཧཱུྃ་འདི་སུའི་སྟེང་དུ་བསྡད་པ་གྲུབ་པ་བསམ་བཏང་ད་ཟླ་བའི་སྟེང་བྱས། དེ་བསམ་བློ་བཏང་། དེ་ནས་ཟླ་བའི་སྟེང་དེ་ཉི་སྟེང་གི་སྟེང་དུ་བྱས། ཉི་སྟེང་གི་སྟེང་དེ་པདྨའི་སྟེང་དུ་བྱས། པདྨའི་སྟེང་གི་སྟེང་དུ་བསམ་བློ་བཏང་བྱས་ད་དུ་ཤིན་ཏུ་རེད། པདྨའི་སྟེང་དུ་བསམ་བཏང་རྒྱུ་རེད། ད་དེ་གའི་ཕར་ཡག་པོ་ཞིག་ཕར་བསམ་བློ་བཏང་ཚུལ་ད་ད་དེའི་ཧཱུྃ་འདི་ཡེ་ཤེས་སེམས་དཔའ་འཇམ་དཔལ་གཞོན་ནུར་གྱུར་པ་དོན་གྱི་ཡི་དཔལ་རྡོ་རྗེ་འཇིགས་བྱེད་ཀྱི་ཐུགས་ཀ་ལ་ཡོད་དུ་འཇོག་གི་ལྗང་དམར་སེར་ཞུ་བ་དེའི་ཐུགས་ཀའི་ཧཱུྃ་འདི་རེད། ད་ཐུགས་ཀའི་ཧཱུྃ་འདིའི་ཆ་ཚང་གཅིག་འདུག་སེ་མ་པདྨ་ཉི་མ་ཟླ་བ་དང་བཅས་པ་ཆ་ཚང་ཕར་བསམ་བློ་བཏང་ཚར་བའི་གཞུག་ལ་ཡ་ཨ་ནི་སུ་བསམ་བློ་བཏང་རྒྱུ་རེད་ཟེར་ལབ་ཚུལ་དུ་དེའི་ཕྱི་ལོགས་དེ་ལ་ཡ་འཇམ་དཔལ་གཞོན་ནུར་གྱུར་པ་ལྗང་དམར་སེར་བསམ་བཏང་རྒྱུ་རེད། རལ་གྲི་ཕྱག་སྟོན་རྒྱུ་གཅིག་ད་རལ་གྲི་མཐོ་དམན་དེ། འདིའི་ཕྱག་འདི་འདིའི་སྐུ་ཕུང་གི་གཡས་གཡོན་དེ་བྱས། རལ་གྲིའི་རྩེ་དེ་ཡི་རིགས་ལྔའི་སྐུ་དེ་ཡར་ཕྱག་སྟོན་རྒྱུ་གཅིག་འདྲེས་པའི་ཤུགས་ཆེན་པོ་རྒྱག་རྒྱུ་འདྲེས་མེད་པ་བྱས། ཡང་མར་འདུག་སེ་ལས་ཤུགས་སུ་འདྲེས་མེད་པ་བྱས། འདུག་སེ་རྒྱག་སྟོན་རྒྱུ་སོ་གཅིག་ཕྱག་ཤུགས་ཆེ་རྒྱག་སྟོན་རྒྱུ་སོ་གཅིག་མེད་པ་བྱས། རེད་བསམ་ད་ཕྱག་གཅིག་གི་ནང་ལ་ཡ་གླེགས་བམ་ན། འོ་འདྲ་བསམ་སྟངས་བྱས། ད་ལྗང་དམར་སེར་བསམ་སྟངས་རྒྱུ་རེད། དེ་ཕྱི་ལོགས་དེ་ལ་ཡ། ད་འདི་ཏིང་འཛིན་ཞེས་འདི་ལྗང་དམར་སེར་དེ་སུ་རེད་ཟེར་ལབ་དུས་ད་ཏིང་འཛིན་སེམས་དཔའ་དེ་རེད། ད་ནི་ང་ཚོ་སེམས་དཔའ་གསུམ་བསམ་སྟངས་རེད་བ། ཏིང་འཛིན་སེམས་དཔའ་བསམ་སྟངས། ད་ཏིང་འཛིན་སེམས་དཔའ་དེ་ཕྱི་ལོགས་དེ་ལ་ཕར་ག་རེ་ཟེར་ལབ་དུས་ད་རྡོ་རྗེ་འཇིགས་བྱེད་དམ་ཚིག་སེམས་དཔའ་དེ་རེད། ད་ད་ལྟ་ང་ཚོ་གཟུགས་པོ་ཆ་ཚང་རྡོ་རྗེ་འཇིགས་བྱེད་ཡིན་དུས་བྱས་ད་མང་པོ་བསམ་སྟངས་པར་ད་རྡོ་རྗེ་འཇིགས་བྱེད་གཅིག་བྱས། ཕར་བརྩིས་ན་རྡོ་རྗེ་འཇིགས་བྱེད་བྱས། དེའི་ཐུགས་ཀ་ལ་ཡ་འཇམ་དཔལ་གཞོན་ནུར་གྱུར་པ་ལྗང་དམར་སེར་གཅིག་བྱས། དེའི་ཐུགས་ཀ་ལ་ཡ་ཧཱུྃ་བྱས། ད་ཧཱུྃ་དེ་མི་གི་འོག་གི་ཞབས་ཀྱུ། དེ་ནས་ཧ། དེ་ནས་ཧའི་མགོ་བོ། དེ་ནས་དེའི་ཐིག་ལེ། དེ་ནས་དེའི་སྟེང་གི་ཟླ་ཚེས་འོ་འདུག་བྱས་ནས་བསམ་བློ་བཏང་། རེ་རེ་བྱས་ནས་ཕར་གསལ་བཏབ་བྱས་འདུག་བྱས་ནས་བྱས། དམ་ཚིག་སེམས་དཔའ་བར་དུ་བསམ་བཏང་མ་དང་དམ་ཚིག་སེམས་དཔའ་རྡོ་རྗེ་འཇིགས་བྱེད་13་པ་ཡིན་ན་13་པ་བྱས་ནས་ཡུམ་བྱས་བྱས། ད་དེ་དཔའ་བོ་གཅིག་པ་སོང་ཙང་དཔའ་བོ་གཅིག་པ་ཞིག་བསྐྱེད་བྱས་དམ་ཚིག་སེམས་དཔའ་བར་དུ་བསམ་བཏང་ཞུ་རེད། ད་དམ་ཚིག་སེམས་དཔའ་དེ་ག་གང་བསྡད་ཤོག་ཟེར་ལབ་དུས་དུ། ཨ་ནི་སྣ་ཚོགས་པདྨའི་སྟེང་རེད། ད་སྣ་ཚོགས་པདྨའི་སྟེང་། ཁ་སང་ང་ཚོ་དཀྱིལ་འཁོར་གྱི་ཕྱི་ལོགས་ལ་ཕར་ཡོད་དུས་ཀྱི་པདྨ། ཁ་སང་ང་ཚོ་ཡི་པདྨ་ལས་པདྨ་བྱས་ནས་མི་གི་འོག་འོག་གི་པདྨ་སྐྱེས་པ། ཆུང་ཆུང་ནང་གི་པདྨ། འོ་ད་དེ་ག་འདི་རེད། ད་པདྨ་དེ་བསམ་བཏང་རྒྱུ་རེད་ད། དམ་ཚིག་སེམས་དཔའ་སུའི་སྟེང་དུ་ཡོད་ཟེར། དམ་ཚིག་སེམས་དཔའ་པདྨའི་སྟེང་དུ་ཡོད་རེད། པདྨའི་སྟེང་དུ་བསམ་བཏང་རྒྱུ་རེད། སྣ་ཚོགས་པདྨའི་སྟེང་དུ་བསམ་བཏང་རྒྱུ་བྱས། སྣ་ཚོགས་པདྨ་དེ་ག་གི་སྟེང་དུ་ཡོད་ཟེར་དུས་ཉི་མའི་སྟེང་དུ་རེད། ད་དེ་ནས་ཕར་བསམ་བློ་བཏང་དུས་དུ་ཉི་མ་བསམ་བློ་བཏང་། དེ་ནས་ཕར་བསམ་བློ་བཏང་དུས་དུ་གཞལ་ཡས་ཁང་བསམ་བཏང་བ་ད། ད་རེ་རེ་བཞིན་ནས་སྐྱེ་འགྲོ་གི་ཡོད་ད། ད་དེ་ཁང་པ་བསམ་བཏང་བ་རེད། འདིའི་གཡས་གཡོན་གྱི་གདུང་འཁོར་དུ་བཅས་པ་ཆ་ཚང་ཕར་བསམ་བློ་བཏང་། ཁང་པ་ཁ་སང་ང་ཚོ་ལྕམ་དང་ད་རྩིག་པ་ག་ཚད་ག་ཚད་ཡོད་མེད། རྩིག་པ་ཚོས་གཞི་ཕྱི་ལོགས་ནས་བལྟས་ན་ཚོས་གཞི་ག་རེ་རེད། ནང་ལོགས་ཚོས་གཞི་ག་རེ་རེད། མིའི་ཕྱི་ལོགས་ལ་ཡང་། དོན་སྣང་གི་སྣམ་བུ་དམར་པོ་དེ་ཚོ་ཡོད་རེད། དེ་ཚོ་ག་རེ་ག་རེ་བྱེད་ས་རེད། ལྷ་མོ་མཆོད་རྫས་ཐོགས་པ་དེ་ཚོ་དཔེ་ཡར་མཆོད་པ་ཕུལ་ས་འདི་བྱས་བྱས། ཨ་ནི་སྒོ་བཞི་རྟ་བབས་དེ་ཚོ་ག་འདྲ་ག་འདྲ་རེད། ད་དེ་གའི་ཁ་སང་ང་ཚོ་རོབ་ཙམ་ལབ་རེད་པ། ཡི་གེ་སྟེང་ལ་ཡང་། རྒྱ་ཕིབས་དེ་ཚོ་ག་རེ། རྒྱ་ཕིབས་ཀྱི་འོག་ལ་ཡང་། ཁང་བཟང་ཡོད་རེད། དེ་གི་འདི་ནང་ལ་ཡང་། ད་ལྟ་འདིའི་བྱས་ནས་འཇིགས་བྱེད་ཀྱི་པོ་ཏི་དེ་གས་ད། འཇིགས་བྱེད་ཀྱི་རྒྱུད་འབུམ་པ་ང་ཚོ་མཇལ་མྱོང་ཅང་ཡོད་མ་རེད། འཇིགས་བྱེད་ཀྱི་རྒྱུད་འབུམ་པ། འཇམ་དཔལ་གྱི་རྒྱུད་འབུམ་པ་དེ་བཞུགས་དུས་སུ་བསམ་བཏང་ཞེ་ནས་བྲིས། དེ་བྱས་ན་དྲ་མིག་མང་པོ་བཟོས། པོ་ཏི་མང་པོ་བཟོས། ཙེ་ཙེ་ཡི་གེ་འཇིགས་བྱེད་ཀྱི་ལྷ་ཁང་། ད་བཀའ་འགྱུར་ལྷ་ཁང་། འོ་ད་ཀུན་དགའ་ར་བ་དེ་བཟོས་བྱས། ད་ནས་ཕར་ཅིག་ལྷ་ཁང་བསམ་བཏང་རྒྱུ་ད། དཀྱིལ་འཁོར་བསམ་བཏང་རྒྱུ་རེད། ཨ་ནི་ཨང་དང་པོ་ལ་དཀྱིལ་འཁོར་བཏང་འདོད་དོ། ཨ་ལི་གཉིས་ལ་ཡང་གཞལ་ཡས་ཁང་བསམ་བཏང་། དེ་ནས་ཨ་ནི་གདུང་མ་དེ་གས་བསམ་བཏང་ཞུ་ད། ཁ་སང་ང་ཚོ་གདུང་མ་ག་ཚོད་བཏང་པ་སོ། གདུང་མ་བཞི་ཡིན་པ། དེའི་འཁྲིས་དེ་ནས་བྱས། དེའི་དཀྱིལ་བུ་དུ་གདུང་མ་གཅིག་བྱས། ཕ་གིའི་འཁྲིས་ནས་འདི་གཅིག་བྱས། ཡིན་ནས་འདི་གཅིག་བྱས། འདི་འདྲའི་གཏོང་སྟངས་དང་ཁ་ཁ་རེད་ད། གདུང་མ་འདི་འདྲའི་གཏོང་སྟངས་དང་ཁ་ཁ་རེད། ད་འདི་འདྲའི་ཡིན་ན་ཁོ་ལྕམ་དུ་གཏོང་བདེ་པོ་ཞིག་བྱ། ཁོ་ཁ་ཐུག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 ་བཏང་ཞིང་དེ་རྙོག་དྲ་ཁྱོན་ནས་ཡོང་མ། ད་འདི་ནས་འདི་དཀྱིལ་བུ་དུ་གཅིག་དང་ཕ་ནས་འདི་བུ་དུ་བཏང་དུ་ད། རིང་སུ་ངོ་ལ་ལྕམ་གཏོང་བདེ་པོ་ཞིག་ཏུ། ཐུང་སུ་ངོ་ལ་ལྕམ་གཏོང་ཁག་པོ་ཞིག་རེད། ལྕམ་བི་ཙི་བི་ཙི་འདི་གཏོང་རྒྱུ་ནི་མ་གཏོགས་ཅིག་ལྕམ་མ་བཏང་པ་ཞིག་སྟོང་པ་བཞག་བཞག་ན་ཡི་གང་དེ་གས་མ་ཟ་འགུར་བ་ཐོག་ད་དེའི་ཚེ་རྒྱ་ཁག་རེ་ཕྱིན་པའི་སོ་ཤར་ད། ཁ་སང་ང་ཚོ་ཡི་ག་རིམ་པ་གདུང་མ་བཞི་བྱས། གདུང་མ་དེ་གས་གང་ག་རྡོ་རྗེ་ཡིན་པ། རྡོ་རྗེ་གདུང་བཞི་མཛེས་པར་ཕུབ་པ། རྡོ་རྗེ་རང་བཞིན་ཅན་གྱི་གདུང་མ་བཞིའི་བསམ་བློ་བཏང་། ད་གདུང་མ་དེའི་འོག་ལ་ཡང་ཨ་ནི་གཅིག་ད་ལྟ་ང་ཚོ་འདི་ཞུ་དེ་བེ་ལོག་སར་བྱས་བྱས། དེའི་འོག་ལ་བཀའ་ཊམ་སིན་སར་བྱས་བྱས་དེ་གས་ཡོང་ད་དེ་གས་བསམ་བློ་གཅིག་བཏང་། ད་ཆ་ཚང་ཕར་སྐྱེ་འགྲོ་གི་ཡོད་ད། དེ་གས་བསམ་བློ་གཅིག་བཏང་། ཕྱོགས་བཞིའི་ཀ་བ་དེ་གས་བསམ་བཏང་། ཕྱོགས་བཞིའི་ཀ་བ་དེ་གས་བསམ་བཏང་། དེ་ནས་རྩིག་པ་བསམ་བཏང་། དེ་ནས་སྒོ། སྒོ་ཁྱུད། སྒོ་འགྲམ། སྒོ་ལོགས་བྱས་དེ་གས་བསམ་བློ་གཅིག་བཏང་། སྒོ་སུ་དུ་ག་རེ་ད་དཀྱིལ་འཁོར་ད་ཆ་ཚང་གྲུབ་ཚར་ནས་དཔེ་མི་གི་སྒོ་ཁ་ཐུག་ཏུ་ཕྱོགས་བཞི་དེ་བ་ཁ་ཐུག་ལས་དེར་ད། སྒོ་བྱས། སྒོ་ཁྱུད་བྱས། སྒོ་ལོགས་བྱས། སྒོ་འགྲམ་བྱས། འོ་དེ་གས་བསམ་བཏང་བྱས། དེ་གས་ཅིག་བསམ་བློ་བཏང་། དེ་ཡག་པོ་སོང་། དེ་ནས་ཨ་ནི་སྒོའི་སྒང་ལ་ཡོད་དུས་ཀྱི་རྟ་བབས་རྣམ་པ་11་དེ་གས་བསམ་བཏང་རྒྱུ་རེད། དེ་ནས་མར་རྩིག་པ་དེ་རིམ་པར་དེ་མ་སོང་ན་སྐྱེ་ཡག་དེ་གས་11་ཡོད་རེད། རྟ་བབས་རྣམ་པ་11་དེ་གས་བསམ་བློ་བཏང་། ད་དེ་ལས་ཀྱི་དྲ་བ་གྲྭ་བཞི་དེ་གས་ཁ་སང་ང་ཚོ་དྲ་བ་གྲྭ་བཞི་དེ་གས་བཏགས་སོང་ང་། དེ་གང་ག་བསམ་བློ་ཡག་པོ་དེ་གས་ཡག་ཅིག་སྐྱེས། ཁ་སང་ང་ཚོ་ཡོད་པའི་པདྨའི་ལྟེ་བ་འདི་ལ་ཡང་མི་གི་རྡོ་རྗེ་ར་བའི་སྟེང་དུ་ཡོད་དུས་ཀྱི་འོག་གཞིའི་པདྨ་ལྗང་གུ་གཅིག་ལས་ཨ་ནི་པདྨ་གཅིག་བྱས་ཏེ་པདྨའི་ལྟེ་བ་འདི་ལ་ཡང་ག་ཚོད་སུ་འདོམ་པ་20་ཐམ་པ་བྱས་བྱས་ཏེ་གྲུ་བཞི་བཞིན་པ། དེའི་རྡོ་རྗེ་ལྔས་མཚན་དུ་སོ་རྡོ་རྗེ་ཕྱི་ལོགས་དེ་གའི་ད་འདིའི་སོ་གཅིག་ཕྱི་ལོགས་ལ་ཕར་དོན་དུ་རེ་བ་འདུག་ད་རྡོ་རྗེ་བཞི་པོ་དེ་གའི་ཕྱི་ལོགས་ལ་དོན་དུ་ཟེར་གི་འདུག་ནས་ཡི་གེ་དཀྱིལ་འཁོར་ཁ་ཐུག་དེ་ཡ་རྐྱེན་རྩ་རྒྱབ་བྱས། ད་འདུག་རྐྱེན་བྱས་རྐྱེན་རྩ་རྡོ་རྗེ་ནང་ན་ཡང་ཡོད་གཅིག་ད་རྐྱེན་རྩ་སྡོམ་དུ་སྡོམ་པའི་གཅིག་གཉིས་གསུམ་བཞི་རྐྱེན་རྩ་བཞི་ཡོད་རེད། གང་དེ་གཅིག་དེ་འོག་དེ་གཅིག་དེ་འོག་དེ་གཅིག་དེ་འོག་དེ་གཅིག་བྱས་བྱས་ཐོག་ས་བཞི་སོ་གཅིག་ད་འདིའི་འོག་ནི་གང་ནས་ཡང་བྱས་འདུག་ཕྱིན་ནས་ད་ག་ནང་ལ་ཡ་ཚུར་འགྲོ་སོ་ཡོད་སོང་། དེ་ནས་ཡ་རྐྱེན་རྩ་བཞི་བྱས་ད་རྡོ་རྗེ་འདུག་སེ་མཐོང་འདོད་རེད་པ། ད་འདིའི་ཕར་ལ་ཡོད་རེད་འདི་ཚོས་ད་རྐྱེན་རྩ་བཞི་རེད། འུ་ཅི་ནས་ཡོད་དུ་འཇུག་ཅིག་བྱས་དེ་གས་མ་སོ་ད་དེ་གས་ད་ལྟ་ཡེ། ང་པའི་ཐོག་ཁ་ལ་ཡོད་ཡོད་དེ་བློས་བསླངས་དེ་ནང་ལ་དེ་ཡག་པོ་ཞིག་བཟོས་འདུག་ཁོང་རྡོ་རྗེ་དེ་གས་དེ་བྱས་བྱས། དེ་གས་ཆ་ཚང་ཅིག་བཟོས་བྱས་དེ་རེད་བན་དུ་དེ་གས་བྱས་བྱས། ད་ནི་མཐིང་ག་དེ་གས་ཆ་ཚང་ནས་རྡོ་རྗེ་མཐིང་ག་དེ་གས་རེད་མཚམས་རེད། རྡོ་རྗེ་མཐིང་ག་དེ་གས་བྱས་རྟ་བབས་ཀྱི་མཚམས་དེ་ནས་རྡོ་རྗེ་མཐིང་ག་དེ་རེད། ད་འདི་ནས་ཕར་རྒྱ་ཆེར་ཆེར་ཆེར་ཕར་འགྲོ་བསྡད་པ་གི་དུ་ལས་དུས་དུ་ཨ་ནི་པདྨ་དེ་གས་རེད། ད་བི་དཀྱིལ་འཁོར་མཐའ་ལ་ཕར་ཁ་སང་ང་ཚོ་རི་མོ་ལ་བལྟས་འདི་དུ་པདྨ་དེ་གས་ཐོན་གི་འདུག་ག་པདྨ་དེ་གས་གཅིག་བྱས་དེ་ནས་དེ་པདྨའི་ཕྱི་ལོགས་དེ་ལ་ཡ་རྡོ་རྗེ་ར་བ་དེ་རེད། རྡོ་རྗེ་ར་བ། ད་ད་དུང་རྡོ་རྗེ་གཅིག་བྲིས། ཨ་ནི་དེ་ཐིག་ལེ་གསུམ་བྲིས། ཡང་དེ་ནས་རྡོ་རྗེ་གཅིག་བྲིས། ཐིག་ལེ་གསུམ་བྲིས་བྱས་ཤག་བྲིས་རྗེས་ལ་དེ་རེད། ཡིན་རྒྱུ་བྱས་ན་རྡོ་རྗེ་ར་བ་རྡོ་རྗེ་ཆ་ཚང་སྐོར་དེ་འདྲ་དེ་རེད། ད་ཁ་སང་ང་ཚོ་ཡི་གེ་སྲུང་འཁོར་འཁོར་ལོ་རྩིབས་བརྒྱད་ཅིག་བསྒོམས་པ་ཡིན་པ། རྩེ་བཅུ་པ་ཞིག་འཁོར་ལོ་རྩེ་བཅུ་པ་བསྒོམ་དུས་ཀྱི་རྩེ་དེ་རྡོ་རྗེ་ར་བའི་ཕ་གི་ལས་ལས་ཕི་ཏོ་རེད་ད། རྩེ་དེ་ཕྱི་ལོགས་ཀྱི་རྩེ་དེ་རྡོ་རྗེ་ར་བ་ཕི་ཏོ་ཕར་སླེབས་ཐུབ་ཞིག་དགོས་ཀྱི་རེད། མི་རིགས་ལ་ཕར་སླེབས་དགོས་མ་རེད། རྡོ་རྗེ་ར་བའི་ཁ་ཐུག་དེ་སླེབས་ཅིག་དགོས་རེད། དེའི་ནང་ལ་ད་ནི་ང་ཚོ་ཞལ་ཁ་དང་དེ་གའི་རྒྱབ་སྐྱོར་རེད་པ། སྲུང་འཁོར་དེ་ཞལ་ཁང་ཕྱི་ལོགས་ལ་རེད་ད། ཕྱི་ལོགས་ལ་རེད། འབྲི་གུང་དགོན་པ་དཀྲུག་མཁན་ཡིན་ནའི་མེད། འབྲི་གུང་དགོན་པའི་གླིང་སྐོར་ནང་ལ་ཚུར་གཏོང་རྒྱུ་ཡོད་མ་རེད་པ། གླིང་སྐོར་ནང་ལ་ཚུར་སླེབས་ཙང་དཀྲུག་དཀྲུག་ཡོད་མ་རེད། ར་སྐོར་སོ་སོ་བྱས་དཀྲུག་མཁན་ནི་མ་གཏོགས་ཅིག་ད་ཤོར་ཚར་རེད། དགོན་པའི་གླིང་ནང་ལ་མི་སླེབས་རྐུ་མ་སླེབས་ཚར་རེད་པ། ད་ག་ཚོད་སྲུང་འཁོར་གྱི་རྩེ་ཆེ་དེ་རྡོ་རྗེ་ར་བའི་ཁ་ཐུག་ཕི་ཏོ་སླེབས་ཤིག་འོ་ད་དེ་ཕི་ཏོ་ཡིན་ད། འཁོར་ལོའི་རྩིབས་བཅུ་པ་དེ་གཅིག་བྱས། རྡོ་རྗེ་ར་བ་བྱས། ད་དེ་ནས་དེའི་ཕྱི་རོལ་ལ་ཡང་མེ་རི་བྱས། དེའི་ཕྱི་རོལ་ལ་དུར་ཁྲོད། ད་དུ་ཕྱིན་ནས་ཕར་གཅིག་སྐྱེས། ཡང་ཕི་ནས་ཚུར་དུར་ཁྲོད་ནས་ཚུར་བཅས་ཀྱི་ནཱ་ད་ཆེ་ཆེ་ནཱ་ད་མ་དམིགས་པ་སྟོང་པ་ཉིད་ཕི་ཏོ་གཅིག་བསྒོམ། ཡང་སྟོང་པ་ཉིད་ནས་ཆེ་ནཱ་ད་ནས་མར་སྐྱེས་ཤིང་ཡང་དུར་ཁྲོད་ཕི་ཏོ་ཕར་སྐྱེས། ཡང་དུར་ཁྲོད་ནས་ཚུར་བསྒོམ་བྱས་བྱས། རྟེན་གཞལ་ཡས་ཁང་བསྒོམ་པ་དེ་ལ་བསྐྱེད་རིམ་བསྒོམ་སྟངས། ཕྲ་རགས་ཀྱི་རྣལ་འབྱོར་བྱས་བྱས་ཏིང་ངེ་འཛིན་སྒོམ་སྟངས་དེ་འོ་དེ་རེད་ད། ད་དེ་རིང་གསལ་པོ་ཞུས་ཞུས་དེ་འོ་དེ་རེད། ད་གཙོ་གཙོ་བྱས་བསྡད་བྱས་འོ་དེ་གའི་བསམ་སྟངས་ཅིག་སྡོད་རྒྱུ་རེད། ད་དེ་ལས་དེ་སྐྱེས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 ་བྱས་འདུག་བྱས་ནས་བསམ་གཏོང་སྟངས་སོ་ཅིག་འདུག་བྱས་ནས། ཕྱི་ལོགས་ལ་ཡོད་དེ་འཇོག་གི་དུར་ཁྲོད་གནས་བྱས། ཡི་གེ་ནཱ་ད་བར་དུ་བསམ་བློ་བཏང་། ནཱ་ད་དེ་ཡང་མ་དམིགས་པ་སྟོང་པ་ཉིད་བྱས་ནས་སྟོང་སྦྱང་བྱས། ཡང་སྟོང་པའི་ངང་ནས་ནཱ་ད་བྱས། དེ་ནས་མར་ནཱ་དའི་འོག་གི་ཐིག་ལེ་བྱས་འདུག་བྱས་ནས་མར་བསྐྱེད་བྱས། ཕ་གི་རྡོ་རྗེ་ར་བ་བར་དུ་ཕར་སྤྲོས། ད་སྤྲོ་བསྡུ། ཡང་ཕ་ནས་ཚུར་རིམ་པས་རིམ་པས་ཚུར་བསྡུས་བྱས། ཡང་ཐིམ་རིམ་བྱས་ནས་རིམ་པས་ཚུར་བསྡུས། ཡང་ཕར་སྤྲོས། ཡང་ཚུར་བསྡུས། རྟེན་གཞན་གང་བསྒོམ་པ་ཟེར་དེ་འོ་དེ་རེད་ད། ད་བསྐྱེད་རིམ་སྒོམ་སྟངས་དེ་འོ་དེ་རེད། བྱུང་ན་ནི་དེ་ཕལ་ཆེར་གཅིག་དམིགས་པ་བརྟན་པོར་བྱས་དེ་བྱས་ནས་ཟླ་བ་གསུམ་བཞི་འགོར་གྱི་རེད་ད། ཡག་པོ་ཅིག་བསམ་བཏང་མཁན་ཡིན་ན། ཨ་ནི་ཡག་པོ་ཞེ་དྲག་བྱུང་ན་ཨ་ནི་རྟ་ཞོན་དེ་གཅིག་ལས་ཁོ་དེ་གའི་ཆ་ཚང་ལ་འཁོར་ཐུབ་ཀྱི་ཡོད་ཅེས་རེད་པ། དེ་གའི་ཆ་ཚང་ལོག་ཕར་ཅིག་ད་ཕ་གི་དུར་ཁྲོད་བར་དུ་ཕར་སྤྲོས། ཡང་དུར་ཁྲོད་བྱས། མེ་རི་བྱས། རྡོ་རྗེ་ར་བ་བྱས། པདྨ་བྱས། དཀྱིལ་འཁོར་གྱི་རྩིབས་བྱས། ཡང་དེ་ནས་བྱས་ཚུར་བསྡུས། ཡང་སྟོང་སྦྱང་བྱས་བྱས་མ་དམིགས་པ་བར་དུ་ཚུར་བསྡུས། འཆི་བ་ཆོས་སྐུ་ལམ་ཁྱེར་བར་དུ་ཚུར་བསྡུས། ཡང་དེ་ནས་ཕར་བསྐྱེད། ཡང་ཚུར་བསྡུས། ཡང་ཕར་བསྐྱེད། ཡང་ཚུར་བསྡུས། ད་དེ་རྟེན་གཞན་གང་སྒོམ་སྟངས་དེ་རེད། བསྐྱེད་རིམ་གྱི་དམིགས་རྣམ་བརྟན་པོ་བྱས་བྱས། དེ་ལ་ཡང་ཆུ་ཚོད་མང་པོ་འགོར་འགྲོ་གསུངས་རེད་ད། ཆུ་ཚོད་མང་པོ་འགོར་བ་ཡིན་ན་ཡང་དེ་ནང་ལ་གཅིག་མ་ཚང་དེ་འཇོག་སོ་རེད། གཅིག་ཚང་དེ་འཇོག་སོ་རེད་བྱས། ད་ཡང་ཆུ་ཚོད་གཅིག་གི་ནང་ལ་ཡང་དུས་ཚོད་ཆུ་ཚོད་གཅིག་འགོར་བ་དེ་ཆ་ཚང་དཔེ་ཁྲ་ལམ་མེ་ཕྱིན་ཆ་ཚང་འཁོར་ཐུབ་ཐུབ་ཡང་ཡག་པོ་ཆགས། ད་གང་ཚང་ཅིག་ལ་དུས་ཚོད་ཐུང་ཐུང་རྩིས་རྒྱབ། ད་ག་ཚོད་ཉིན་ལ་ཡང་ཨ་ལེ་སྔོན་ལ་ཡང་དུས་ཚོད་ག་ཚོད་འགོར་ནས་འགོར་ཆ་ཚང་ཤར་ཡག་རྩིས་རྒྱབ། ད་དཔེ་ཆ་མར་བལྟས་བྱས་དེ་ལས་སོང་ངས་དེ་ལས་སོང་ངས་བསམ་བསམ། གྲངས་ཀ་ཡག་པོ་རྒྱབ། ཨ་ནི་ཨོ་ཙི་རེ་ཤར་གྱི་འདུག་ན་ཨ་ནི་དུས་ཚོད་ཐུང་ཐུང་རྩིས་རྒྱབ་བྱས། ག་ཚོད་ཉིན་ལ་ཆུ་ཚོད་གཅིག་འགོར་གྱི་འདུག་ད་ཆུ་ཚོད་ཕྱེད་ཀའི་ནང་ལ་ཡོང་གི་འདུག་གས། གཞུག་གུ་དེ་ང་ཚོ་བྱ་རྫོགས་སྐད་ཅིག་མའི་ཐུང་མཐའ་གཅིག་ལ་མཁྱེན་གསུམ་རྣམ་པ་173་ཐམས་ཅད་ལོ་གང་ག་ཨ་ནི་འཛིན་སྟངས་ཀྱི་ཡུལ་དུ་བྱེད་པའི་དངོས་ཡུལ་དུ་བྱེད་པའི་ནུས་པ་ཐོབ་པ་བྱས་ནས་ཕལ་ཆེར་སྦྱོར་བ་བྱས་ནས་འོ་ད་དེ་སོ་ཞེས་ད། ད་དེ་རེད་དེ་མཁྱེན་གསུམ་གྱི་རྣམ་པ་173་ཟེར་བྱས་མ་དེ་ད་དེ་གནད་འགག་མང་པོ་བྱུང་བ་ད། འདུག་བཞིན་བསམ་གཏོང་རྒྱུ་རེད། དེ་གི་སེམས་ཡི་གེ་ས་ལམ་ནང་ཕྱིན་པར་ད་ད་ནི་ང་ཚོ་ས་ལམ་ཁྲིད་ཡོང་དེ་ད་དེ་གི་ཕྱིན་པར་ད། ད་དེ་རིང་ང་ཚོ་པ་ཅིག་དེ་ཡག་པོ་ཞིག་བྱུང་སོང་ངོ་། ས་ལམ་གཅིག་པོ་ཁྲིད་ཡང་པ་ཅིག་གི་སུ་ལ་ད་ཅིག་གསང་བ་འདུས་པའི་སོ་ཞིག་མ་ཁྲིད་ན་ད་གསང་བ་འདུས་པ་ང་ཚོ་ག་ནས་ལ་ཐེངས་མ་གཉིས་ཁྲིད་པ་རེད། ད་ནི་ཁོང་ཚོ་ཡག་པོ་བྱུང་སོང་། ད་དེ་ཡིན་ད་དེ་ཡིན་ད་ཟེར་ནས་ང་ཚོ་དེ་དུས་ས་ལམ་མི་མཉམ་དུ་ཁྱེད་ད་ས་ལམ་དེ་འདུག་འོང་། ད་དེ་གི་དུས་དེ་བསམ་དུ་འོ་དེ་རེད་དེ་སྒོམ་རྒྱུ་རེད། ད་ས་ལམ་ཚུར་ཕན་པ་བྱེད་དགོས་རེད་བ། ད་ག་སེ་ང་ཚོ་ཡི་གེ་བསྐྱེད་རིམ་ག་དུས་དོ་ཁྱང་ཚོ་དོན་དུ་ཕར་ཕྱིན་ད་ཅོ་ད་ཅོ་གྲབས་ད་ས་ལམ་ནང་ལ་གར་ཏོ་ད་དེ་གི་རེད། ད་ཡིན་ནའི་རགས་པ་སྒོམ་ད་དེ་རེད། ད་འདི་ནས་འདིའི་རྟེན་གཞན་ག་དུ་ལ་ཨོ་ཙི་བྱུང་སོང་ན་བརྟེན་པ་ལྷ་དེ་ལ་བསམ་དོ། བརྟེན་པ་ལྷ་དེ་ང་ཚོ་ད་འདི་དེ་ཨོ་ཙ་ད་འདི་དེ་སྐྱོན་མི་འདུག་དོ་གཅིག་གཅིག་གཅིག་རང་བསམ་བཏང་དུ་གྱུར་པ། ད་རྙོག་དྲ་དེ་ག་རེ་སུ་དོ། ཞལ་དགུ་བྱས་ཕྱག་34་བྱས་ཞབས་16་འོ་དེ་གའི་བསམ་བཏང་དགོས་རེད་པ། འཇིགས་བྱེད་རང་ད་སྐུ་སྐད་ཅིག་སྟོང་ཅིག་བྱས་བྱས་ཁ་ཐུག་ཡར་སྐྱེས་བྱས་ན་སྐྱོན་རག་མི་འདུག་ཞལ་དགུ་པོ་དེ་གའི་བསམ་བློ་བྱས་ཡས་ད་རེ་རེ་བྱས་ནས་ད་ལྷ་དེ་ག་འདྲས་སུན་དགོས་འདུག་བསམ་བཏང་རྒྱུ་རེད། ཨ་ནི་སྔོན་ལ་རྟེན་གཞན་གང་འདི་ད་རིན་པོ་ཆེ་ནི་རྟེན་གཞན་གང་འདི་ཕར་སྤྲོ་བསྡུ་བྱས་ཕར་སྤྲོ་བསྡུ་བྱས་ད་དེ་ཉིད་ལྷ་ལས་འོ་ད་ག་རང་རེད། ཨ་ནི་ལྷ་བསྐྱེད་ཨ་ནི་དེ་ནས་གཅིག་ཞལ་དགུ་པོ་དེ་གའི་གཅིག་བསྐྱེད། ཕྱག་34་དེ་གའི་གཅིག་བསྐྱེད། ཞབས་16་དེ་གའི་གཅིག་བསྐྱེད། ཨ་ནི་དེ་གའི་དབང་ཚུལ་རིང་པོ་འདུག་ན་ཨ་ནི་གཅིག་གི་ཕྱག་རེ་ནང་ལ་ག་རེ་ག་རེ་ཡོད་རེད། ཕྱག་དང་པོ་ལ་ག་རེ་ཡོད་རེད། གཉིས་པ་ལ་ག་རེ་ཡོད་རེད། གསུམ་པ་ལ་ག་རེ་ཡོད་རེད། ཁ་སང་ང་ཚོ་མ་གྲངས་ཀ་རྒྱབ་རེད་པ། དགེ་བསམ་ཡག་པོ་བཏང་། ད་ལྷ་དེ་ཡག་པོ་ཡོང་གི་འདུག་ན། རགས་པ་ལྷ་ལ་དམིགས་པའི་རྣལ་འབྱོར་ཟེར་ལ་ཡོང་དུས་ལྷ་དེ་ཡག་པོ་བྱུང་གི་འདུག་ན། ད་དེའི་སྐྱེ་མཆེད་ལ་ཡང་ལྷ་བཀོད་ཡ་དེ་རེད། ད་སྐྱེ་མཆེད་དེ་གའི་ལྷ་བཀོད་ཡ་དེ་རེད། སྐྱེ་མཆེད་དེ་གའི་ལྷ་བཀོད་ཡ་དེ་ཁ་སང་ང་ཚོ་ད་ལ་སོང་ངོ་། མིག་གཉིས་སུ་ཁྱིམ་ཁྱིམ་དཀར་པོ་བྱས། རྣ་བ་གཉིས་སུ་ཟིམ་ཟིམ་བྱས། འོ་ད་དེ་བྱས་བྱས་ད་ཁྱིམ་བྱས་བྱས། སྐྱེ་མཆེད་དྲུག་པོ་དེ་གའི་མིག་རྣ་བ་སྣ་ལྕེ་ལུས་ཡིད་དེ་གའི་ལ་ཡ་བྱང་ཆུབ་སེམས་དཔའ་དྲུག་དེ་མ་བཀོད་བྱས། ད་དེ་གའི་བསམ་སྟངས་དེ་རེད། སྐྱེ་མཆེད་དྲུག་ལྷ་བཀོད་ཡ་དེ། སྐྱེ་མཆེད་དྲུག་ལ་ལྷ་བཀོད་ཡ་དེ་བསྐྱེད་རིམ་ཕྲ་མོའི་ནང་ལ་བཞག་པ་ད་ད་ནི་ང་ཚོ་དེ་ཁྲིད་ཡོང་དུས་སྔགས་ས་ལམ་ཁྲིད་ཡོང་དུས། སྤྱིར་བཏང་ནས་རགས་པ་ལྷ་ལ་ཕར་རྩིས་དུས་དུས་དུ་ག་རེ་བཤད་རེད་ཟེར་ལབ་དུས་དུ། རགས་པ་ལྷ་ལ་དམིགས་པའི་རྣལ་འབྱོར་བཤད། བསྐྱེད་རིམ་རགས་པ་བྱས་ལྷ་བསྒོམ་པ། ད་ཐུགས་ཕྱིན་སྒོམ་རྒྱུ་རེད། ཨ་ནི་གསལ་སྣང་སྟོན་རྒྱུ་རེད། ད་གསལ་སྣང་དེ་ཁ་སང་ང་ཚོ་ཟེར་སོང་ངོ་། ཨ་ལས་རོབ་ཙམ་ཞིག་བསམ་བློ་བཏང་། འཇིགས་བྱེད་རོབ་ཙམ་ཞིག་མ་བསྐྱེད། ལོངས་སྐུ་ལམ་ཁྱེར། བར་དོ་ལོངས་སྐུ་ལམ་ཁྱེར་ག་དུས་དེ་འཇིགས་བྱེད་རོབ་ཙམ་ཞིག་མ་བསྐྱེད། ད་བརྟེན་པ་ལྷ་བསྐྱེད་པ་ཟེར་རེད། བརྟེན་པ་ལྷ་བསྐྱེད་པ་ཟེར། རྟེན་གཞན་གང་བསྐྱེད་པ་བརྟེན་པ་ལྷ་བསྐྱེད་པ་ཟེར་དུས་ཨ་ནི་ལོངས་སྐུ་ལམ་ཁྱེར་དེ་དང་སྤྲུལ་སྐུ་ལམ་ཁྱེར་དེ་རེད། ད་བྱིས་པ་ཆོས་སྐུ་ལམ་ཁྱེར་དེ་དེ་ག་གང་ག་ན་ལ་ཡོད་པ་བཤད། ལྷག་པར་དུ་ང་ཚོས་ཅིག་དགོན་པའི་ཅིག་ད་སྐྱེས་བུ་དམ་པ་བསམ་མི་ཁྱབ་ཞེ་པོ་ཅིག་རེད། རྒན་ཉི་མ་ཅིག་དེ་གསུང་རྒྱུ་ལ་ཡ། ཡིན་གཅིག་མིན་གཅིག་གི་སྟོང་ཆ་ཅིག་ཡོད་ཞེ་ན། དུག་སེ་སྐད་གཞན་ཁྱོན་འགྲིག་གི་མ་རེད། ལྷ་སྐྱེ་གི་ཡོད་ད་བདེན་འཛིན་སྐྱེ་གི་ཡོད་ཧ་ཁྱོན་ནས་གོ་གི་མ། ཡིན་གཅིག་མིན་གཅིག་ད་ང་ཚོ་སྐྱེས་བུ་དམ་པ་གང་གི་གཅིག་གྱུར་རེད་དོ། ལོ་ནི་བླ་མ་རིན་པོ་ཆེ་གིས་དེ་བསམ་བསམ་མ་བྱས་ན་ཁྱོན་ནས་ཏག་ཏག་བསྡད་གི་མ་རེད་ཤག་བདེན་འཛིན་ཙོག་ཙོག་སྐྱེ་བྱེད་དུ་ཡ་ཅིག་ཆོ་ག་ག་ཚད་བྱེད་བདག་འཇུག་ལེན་ག་ཚད་བྱེད་པ་དེ་ཚིག་གི་བདེན་འཛིན་སྐྱེ་ཡག་སོ་ཞིག་ཏག་ཏག་ཁྱོན་ནས་བསྡད་གི་མ་རེད། ག་ཚད་སྐྱེས་པ་དེ་ཚིག་གི་བདེན་འཛིན་སྐྱེ་འགྲོ་གི་འདུག་ན་ནི་བདེན་འཛིན་ནུས་གོ་མ་རེད་པ། ཕན་གི་ཡོད་རེད་པ། བདེན་འཛིན་ཤུགས་ཆེར་ཆེར་བཏང་གི་ཡོད་རེད་པ། རྐྱེན་མཚམས་ལ་ག་ཚད་ཀྱི་དུས་རིང་ང་ད་ག་ཚད་བསྡད་པ་དེ་ཚིག་གི་བདེན་འཛིན་ཤུགས་ཆེར་ཆེར་ཐ་མལ་པ་ནང་བཞིན་ཤུགས་ཆེར་ད་ཁྱད་མཚར་ཆགས་རེད་པ། སྐྱོ་ཡ་དེ་གི་ནི་འོ་ཙི་མགོ་རེད། བྱང་བྱང་འགྲོ་གི་རོགས་གོམ་གོམ་ད་འདུག་སེ་རེད། ད་ཡང་གཞན་དགུ་ད་དེ་གས་ཅིག་ཨ་ལེ་ང་ཚོ་དང་པོ་བསམ་བློ་བཏང་འདོད་ད་དེ་གས་ཡོང་གི་མི་འདུག་ན་རྩ་ཤེས་གཅིག་པོ་བསམ་བློ་གཏོང་ཤོག་གསུངས་པ་རེད་ད། རྩ་ཤེས་གཅིག་པོ། རྩ་ཤེས་གཅིག་པོ་བསམ་བློ་བཏང་། རྩ་ཤེས་གཅིག་ད་ནི་ང་ཚོ་འཇིགས་བྱེད་དེ་བྱས་ནི་མིག་གཉིས་དང་རྣ་བ་གཉིས་དེ་དེ་གས་ལ་ཡ་འོ་ད་ག་བཀོད་བྱས། རྩ་ཤེས་དེ་མིག་གཉིས་ལ་ཡ་དེ་གས་བཀོད། ཨ་ནི་རྣ་བ་གཉིས་ལ་བཀོད། སྣ་ལ་བཀོད། ཨ་ནི་ལྕེ་ལ་བཀོད། འདུག་བྱས་བྱས་སྐུ་གཟུགས་ལ་མ་བཀོད་བྱས། ད་རྩ་ཤེས་གཅིག་པོ་ལ་བསམ་གཏོང་ཤོག་གསུངས་པ་རེད་ད། ད་ལས་གཞན་དག་ཅིག་གི་ཞེ་པོ་འདྲ་བསམ་བློ་འཁོར་གི་མི་འདུག་ན་ཁག་པོ་ཡོད་རེད་ད། ཞལ་སྐུ་ཚད་ཡོད་རེད་པ། དེ་དེ་ག་ག་བསམ་བཏང་དགོས་དེ་དང་དེའི་སྐབས་ལ་ཁག་པོ་དང་སྤྱན་གྱི་དཀར་ནག་ཡན་ཆད་ནས་བྱས། དེ་འདྲའི་ཡན་ཆད་ནས་བྱས། དཔེར་ན་གཉིས་པའི་གྲངས་ཀ་ཡན་ཆད་ནས་བྱས། ཁོང་ཁྲོ་ཟ་བའི་བཟོ་ཞིག་ཁྲོ་བའི་རྣམ་འགྱུར་བསྟན་བྱས་ཞལ་ཡར་བགྲད་དེ་དེ་དེ་མིག་གི་དེ་པགས་པ་དེ་གས་མར་ཏིབ་ཙི་བྱས་ཡོད་སོ། ད་འདིའི་མིག་སྤུའི་ཁ་ཐུག་དེ་སྨིན་མཚམས་ཁ་ཐུག་དེ་ལ་པགས་པ་ཙག་གི་འཐེན་དུ་ཡོད་སོ། དེ་ཚོའི་གྲངས་ཀ་ཡིན་ཤེས་ནས་བྱས་ད་ཤོད་ཐུབ་ཅིག་དགོས་གསུངས་པ་རེད་པ། ད་དེ་ཚོ་ཁག་པོ་རེད་པ་ད། དེ་ད་ཨ་ལས་རྩ་ཤེས་གཅིག་པོ་བསམ་དུས། གལ་སྲིད་རྩ་ཤེས་གཅིག་པོ་ཡོང་གི་མེད་ན་རྩ་ཤེས་གཅིག་པོ་ལ་ཡོད་དུས་ཀྱི་སྤྱན་གསུམ་གཏོང་། སྤྱན་གསུམ་པོ་དེ་ག་ལ་བསམ་གཏོང་གསུངས་པ། གལ་སྲིད་སྤྱན་གསུམ་པོ་དེ་ག་ཡོང་གི་མེད་ན་དེ་ནང་ནས་སྤྱན་གཅིག་ལ་བསམ་བཏང་ཞིང་། དཔྲལ་བའི་ཁ་ཐུག་ལ་ཡོད་དུས་ཀྱི་ཡེ་ཤེས་ཀྱི་སྤྱན་གཅིག་ཡོད་རེད། དེ་གཅིག་པོ་ལ་དམིགས་པ་གཏད་བྱས་བསྡད་བཞག་ན། གསལ་སྣང་སྟོན་ཡག་དེ། གསལ་སྣང་སྟོན་ཡག་དེ་གཙོ་བོ་གཙོ་དེ་ག་ས་ལ་ཐུག་ཏུ་ཞི་གནས་སྒྲུབ་ཡག་རེད། གསལ་སྣང་དང་ང་རྒྱལ་གཉིས་ཀྱི་ནང་ནས་བཤད་ན་ང་རྒྱལ་གལ་ཆེ་གི་རེད། གསལ་སྣང་དེ་རྒྱུ་རེད། ང་རྒྱལ་དེ་འབྲས་བུ་རེད། ད་ནི་ང་ཚོ་ང་རྒྱལ་ད་ག་སེ་དཔེ་ཆ་ནས་བཤད་ཤོག་ང་རྒྱལ་དེ་མ་རེད། ང་རྒྱལ་དེ་གསལ་སྣང་གི་རྗེས་ལ་སྐྱེ་དགོས་ཤེས་རེད། ད་ནི་ང་ཚོ་གསལ་སྣང་སྐོར་ཁྱོན་ནས་མེད་པ། ཁོ་གཉིས་གཉིས་རྒྱུ་འབྲས་རེད། གཙོ་ཆེ་ཆུང་ལ་བཤད་ན་ང་རྒྱལ་གཙོ་ཆེ་གི་རེད། ཕ་གིའི་གནོད་མཁན་དངོས་སུ་གནོད་མཁན་དེ་ཐ་མལ་པའི་སྣང་ཞེན་ལ་དངོས་སུ་གནོད་མཁན་དེ་གསལ་སྣང་མ་རེད། དངོས་སུ་གནོད་མཁན་དེ་ང་རྒྱལ་རེད། ད་འདིར་ང་ཚོ་གཞི་རྫོགས། ད་ནི་ང་ཚོ་གཞི་རྫོགས་ལ་ལྔ་རྫོགས་ཤར་དུ་ད། ད་སྣང་བ་ག་རེ་ལབ་དགོས་སོ། ད་སྣང་བ་ལྷ་སྐུ་ལབ་དགོས་ད། སྣང་བ་ལྷ་སྐུ། ངེས་པ་སྟོང་ཉིད། མྱོང་ཡུལ་བདེ་བ། ལྷ་སྐུ་དེ་ད་དེ་ང་རྒྱལ། ད་ལྷ་སྐུ་ལྷ་སྐུ་རྣལ་འབྱོར་ཟེར་ད་དེ་ག་ལས་ལྷ་སྐུ་སྣང་བ་ཁ་ཐུག་ཤར་སྟོན་ནི། ད་བློ་གཅིག་ལ་ཡང་འཛིན་སྟངས་མི་འདྲ་བ་བཞི་སོ་ཅིག་དེ་བསམ་དེ་ཉིད་དེ་བསམ་དེ་ཉིད་སོ་ཅིག་གཙོ་བོ་དེ་ཕི་ག་འདི་ཤ་དཔེར་ན་ངས་འདུག་སེ་མར་བལྟས་དུས་དེ་འདུག་སེ་མར་བལྟས་དུས་ཁ་ཐུག་དེ་མཐོང་དུས་ཡ་དེ་དེ་ད་ཡས་དེ་ཆོས་མེད་ཐོབ་མེད་དུ་ཁོ་ཚོ་མཐོང་ཉིད་སོ་ཅིག་འདུག་དེ་ནས་འདུག་བལྟས་དུས་འདིའི་ཞོག་དེ་གས་མཐོང་དེ་གི་འདུག་འོ་དེ་ཡིས་སོ་ཅིག་ད་གཙོ་བོ་དམིགས་པ་གཅིག་ག་ནས་བྲིས། ཡིན་རྒྱུ་གང་ག་ཡོད་དུ་ཡོད་སོ་ཅིག་ད་དེ་ལྡོག་ཕྱོགས་ནས་དཀའ་ལས་ཁག་པོ་རེད་ཤག་དེ། བློ་གཅིག་ལ་འཛིན་སྟངས་མི་འདྲ་བ་གཉིས་མཐོང་ཆོག་གི་མ་རེད་གསུངས་པ་རེད་པ། ད་འཛིན་སྟངས་མི་འདྲ་བ་གཉིས་བྱས་ན་ནི་ཁྱད་མཚར་ཆགས་འགྲོ་གི་རེད། ད་ང་ཚོ་རྟོག་པ་རིགས་མཐུན་དེ་བཙལ་ད་དེ་བཙལ་ཅིག་ད་རྟགས་གསལ་མང་པོ་བཏང་པ་རེད་པ། ད་དེ་གའི་སྒོམ་ཡོད་དུས་དེ་ཚོ་ཕན་པ་ཆེ་གི། རྟགས་གསལ་གཏོང་ཡག་ཆོག་ཏུ་ཡོད་པ་བྱས་སྦྱང་དགོས་ཆོག་ཏུ་ཆོས་ར་ད་གང་ག་ན་ར་ཡ་ཞེ་པོ་གཏོང་ཡག་ཡོད་པ་བྱས། སྒོམ་ཡོད་དུས་དགོས་སྐོར་བལྟས་ན་ཁྱེར་བལྟས་ན་སྦྱང་ཤེས་ཡོད་དེ་གའི་མ་ཕན་གཉིས་ཀྱི་སོ་ཆགས་རེད་པ། ད་སོ་དུ་མི་ཐམས་ཅད་ལྐོག་གི་ཡོད་རེད་པས། ཚ་རྒྱག་གི་ཡོད་རེད། ཞེ་པོ་བྱེད་ཐུབ་ཀྱི་ཡོད་རེད་པས། ཤུགས་ཆེན་པོ་བཏང་ཐུབ་ཀྱི་ཡོད་རེད། ད་དེ་གའི་བསམ་སྟངས་ངོར་འཛིན་སྟངས་མི་འདྲ་བ་ག་ཚོད་ག་ཚོད་ཡོང་གི་འདུག་ཡེ་བསམ་བློ་བཏང་དགོས་རེད་ད། རིགས་མཐུན་རྫས་དེ་རིགས་མཐུན་ཟེར་ཡ་དེ་བདག་རྐྱེན་ལ་བརྩི་བ་རེད། བདག་རྐྱེན་ཟེར་ཡ་དེ་ཉེར་ལེན་བརྩི་གི་རེད་པས། ག་འདྲ་རེད། ད་མང་པོ་འདུག་ག་སྐད་ཆ་མང་པོ་འདུག་ག་དེ། ད་ཡིན་ནའི་ཨ་ལས་སོ་སོའི་བློ་ལ་དང་ནམ་རྒྱུན་སྒོམ་བརྒྱབ་ཡིན་པའི་ཁ་ཐུག་ལ་ཕན་ཆ་ཆགས་ཤིག་ཆོས་ར་ནང་ལ་ཟིན་ཙང་ག་རེ་ཡོང་གི་ཡོད་ན་མི་འདྲ་དེ་ཁག་པོ་རེད་དེ། སྒོམ་བརྒྱབ་ཡོང་དུས་ད་འདི་ཡག་པོ་འདུག་བསམ་དེ་ཏིས་ཕན་གི་ང་ལ་འདི་ཕན་སྙིང་སུ་བྱེད་ཀྱི་བསམ་འོ་ད་དེ་བྱུང་དེ་འདྲ་རེད་པ་རེད། ཆོས་ར་ནང་ལ་རྟགས་གསལ་བཏང་དུས་ཟིན་ཐུབ་ཀྱི་ཡོད་ནའི་འདྲ་ཟིན་ཐུབ་ཀྱི་མེད་ནའི་འདྲ་རྟོག་པ་རིགས་མཐུན་ག་ད་རྟོག་པ་རིགས་མཐུན་རྩོད་དགོས་ཡ་དེ་བ་ད་ལྟ་དེ་ག་དུས་དེ་རེད། ཉེར་ལེན་གཅིག་ལས་སྐྱེས་ཤིང་འཛིན་སྟངས་ཐ་དད་པ་ཞེས་པ་རེད་པ། ད་དེ་འདྲའི་དཔེ་ཤེས་བྱ་ལ་མི་སྲིད་པ་འདྲ་བར་ཞིག་བརྩིས་པ། ད་ད་ལྟ་འཛིན་སྟངས་ཐ་དད་མ་འཛིན་སྟངས་ཤེས་བྱ་ལ་ཡོང་དགོས་རེད། ཤེས་བྱ་ལ་སྲིད་པས་མ་ཚད་ཨ་ནི་པུ་རུ་པུ་རུ་འཛིན་སྟངས་ཤེས་ཚད་མ་འཛིན་སྟངས་ཤེས་བྱའི་གྲངས་དང་ལྡན་པ་ལ་ཡོང་དགོས་རེད་པ། བློ་གཅིག་སྐད་ཅིག་མའི་ཐུང་མཐའ་གཅིག་ལ་ཡ་གང་ག་ལྡོག་གཉིས་ཤིག་དགོས་རེད་པ། ཚེ་ཨ་མར་དེ་རྣམ་མཁྱེན་སྐྱེ་དགོས་རེད་པ། ད་ལྟའི་གནས་སྐབས་ལ་ད་དེ་དཀའ་ལས་ཁག་པོ་རེད། ཏུ་ཕྱིན་ན་སྒོམ་རྒྱུ་རེད། ད་འདི་ག་པར་ཕྱིན་པ་ཟེར་དུས་ཕྲ་མོ་སྒང་ལ་ཕྱིན་འགྲོ་དགོས་རེད། ད་སྐྱེ་མཆེད་ལ་ལྷག་དགོས་ཡ་དེ་ད་དེ་གས་བྱས་ཟེར་ན་འདོད་ཡ་དེ་གས། ད་དེ་གས་ཕ་གིའི་ཆོ་ག་ནང་ལྟ་གི་དེ་གས་བྱས་དཔེ་ཆ་ནང་ལྟ་གི་དེ་གས་བྱས་ད་ནི་ང་ཚོ་སྡོམ་པ་བཟོས་ཤོར་རེད་པ། གལ་སྲིད་ང་ཚོ་རྣ་བ་གཉིས་ག་འདྲས་རེད། མིག་གཉིས་ག་འདྲས་རེད། ཕྱག་དང་པོ་ལ་ག་རེ་རེད། ཕྱག་གཉིས་པ་ལ་ག་རེ་རེད། རལ་པ་ག་འདྲས་ག་འདྲས་རེད། ད་དེ་གས་གལ་སྲིད་དཔེ་ཆ་ནང་རེ་རེ་བཞིན་དུ་མར་བཤད་སོང་ང་། ད་དེ་གས་ལྟ་གི་དེ་གས་བྱས་བྱས་ད་གསལ་སྣང་སྟོན་ཡ་དེ་རེད། གསལ་སྣང་སྟོན་ཡ་དེ་ལ་བརྟེན་ཅིང་ཞི་གནས་འགྲུབ་ཀྱི་ཡོད་རེད། ང་རྒྱལ་ལ་བརྟེན་ནས་ལྷག་མཐོང་འགྲུབ་ཀྱི་ཡོད་རེད། དེ་སང་ཞི་ལྷག་གཉིས་འབྲས་བུ་དངོས་གཞི་ནས་སྐྱེ་ཡིན་དེ་དང་ཅིག་ཅར་དུ་སྐྱེ་དགོས། ད་དེར་ད་ཀུན་མཁྱེན་རིན་པོ་ཆེ་ཀུན་མཁྱེན་བླ་མས་གསུངས་ཡ། སྔགས་ལ་ཡང་ཞི་ལྷག་གཉིས་ཅིག་ཅར་དུ་སྐྱེ་ཡ་ཡོད་རེད་ཕྱིན། ད་པཎ་ཆེན་རིན་པོ་ཆེ་གིས་དེ་ལ་ཁུངས་ཡོད་མ་རེད་མདོག་མདོག་གསུངས་ཤོག་རེད། ཅིག་ཅར་དུ་སྐྱེ་བ་རེད་ཟེར་དེ་ལ། དེ་ཡོད་ས་རེད། དེ་ཅིག་བཞག་ཐུབ་ཡ་ཅིག་ཡོད་ས་རེད། དཔྱད་པ་རེ་ཅིག་བྱས་ཤེ་ན་ལས་ཕ་གིའི་གནས་ཆ་ལ་མ་གནོད་ཉེན། འཇོག་པ་བྱས་ན་ལས་དཔྱད་པ་ལ་ཁྱོན་ནས་མ་གནོད་ཉེན། ཁྱད་མཚར་ཤུགས་ཆགས་ཡོད་ས་རེད་ད། དཔྱད་འཇོག་ག་རེ་བྱས་ན་ལས། ཨ་ནི་མི་སངས་རྒྱས་ཀྱི་ས་ལ་ཡང་། མཉམ་གཞག་ངོ་བོ་གཅིག་ཏུ་འདྲེས་བྱས་དཔྱད་འཇོག་ག་འདྲ་བྱས་ན་གཅིག་གིས་གཅིག་ལ་མ་གནོད་པ་ཞིག་ཡོད་རེད་པ། དེ་ཡོད་ན་དེའི་ཉེར་ལེན་གྱི་ཟུར་དང་དེའི་རིགས་འགྲེ་རྒྱུ་སྔ་མར་ཅིག་སློབ་པའི་ས་ལ་གོ་བ་ཞིག་སློབ་པའི་ས་ལ་ཡང་དཔྱད་འཇོག་གཉིས་བློ་གཅིག་གི་སྟེང་ནས་གྲུབ་པ་ཅིག་རྩ་བ་ཉིད་ནས་མེད་ན་དེའི་འབྲས་བུར་འགྲོ་དེ་ཉིད་དཔྱད་འཇོག་གཉིས་བློ་གཅིག་གི་ངོ་བོ་ནས་རྣམ་མཁྱེན་སྐད་ཅིག་དང་པོ་སྐྱེ་བའི་ཟེར་གྱི་སྟེང་ནས་དེ་རྒྱུ་ལ་ཁྱོན་ནས་མེད་དུ་གྱུར་ཅིག་འབྲས་བུ་ལ་སྐྱེ་ཡོད་ངེས་སུ་བྱ་གི་འདུག་བྱས་ཙང་དེའི་རྟགས་གསལ་ད་ནི་ཡང་དེ་ཀུན་མཁྱེན་གྱི་དེ་དོན་འཆད་ཉན་གྱི་སུ་ཤོར་ད། འོ་དེ་ཡིན་ས་རེད་བསམ་ས། ང་ཚོ་ཡི་གེའི་སྐབས་བཞི་པའི་ནང་ལ་ཡང་རྣམ་པའི་སྐོར་དེ་ཤེས་ཡ་འདོད་དོ། འབྲས་བུ་ཇི་ལྟ་བ་བཞིན་དུ་དེ་ལྟར་རིགས་མཐུན་གྱི་དེ་དགོངས་དགོས་རེད། དེ་སོང་ཨ་ནི་ཉན་ཐོས་ལ་རྗེས་སུ་མཐུན་པའི་རྣམ་པ་དེ་འདྲ་ཡོད་རེད། བྱང་ཆུབ་སེམས་དཔའ་ལ་རྗེས་སུ་མཐུན་པའི་རྣམ་པ་དེ་འདྲ་ཡོད་རེད། རྣམ་མཁྱེན་ཉིད་ཀྱི་སངས་རྒྱས་ཉིད་ཀྱི་རྣམ་མཁྱེན་གྱི་རྣམ་པ་དེ་འདྲ་ཡོད་རེད། དེ་སོང་རྟོགས་རིགས་གསུམ་ཡོད་ཙང་རྟོགས་རིགས་དང་རྗེས་སུ་མཐུན་པའི་རྒྱུ་དེ་དགོངས་དགོས། དེ་སོང་ཙང་རིགས་ཅན་གསུམ་ལ་ཡང་དམིགས་རྣམ་མི་འདྲ་བ་གསུམ་བཞག་པ་བྱས་ན་ང་ཚོ་ནམ་རྒྱུན་དེ་ལབ་བསྡད་ཀྱི་ཡོད་རེད་པ། སངས་རྒྱས་ཀྱི་ས་ལ་མཉམ་རྗེས་ངོ་བོ་འདྲེས་རྒྱུ་ཡོད་ན་མཉམ་རྗེས་ངོ་བོ་འདྲེས་པའི་གཅིག་སློབ་པའི་ས་ནས་བཟོ་དགོས་རེད་པ། དེ་རྒྱུ་རིགས་མཐུན་གྱི་རྒྱུ་དེ་ནས་སྒྲུབ་དགོས་རེད་པ། སློབ་པའི་ས་ལ་མཉམ་རྗེས་ངོ་བོ་འདྲེས་པའི་ཅི་ཡང་མེད་ན་ཨ་ནི་སངས་རྒྱས་ཀྱི་ས་ལ་ཡོང་ཤེས་མེད་པ། མཉམ་རྗེས་ངོ་བོ་འདྲེས་སུ་དེ་ཞེ་སྡང་གེགས་མ་ཞི་ལྷག་གཉིས་ཅིག་ཏུ་སྐྱེ། དེ་ཡོད་ཉིད་ཀྱི་སོང་འདྲ། ད་དེ་རེད། ད་ཀུན་མཁྱེན་བླ་མས་དེ་གསུངས་ཤོར་བ། དེ་རེད། ཀུན་མཁྱེན་བླ་མས་རྗེས་གནང་དང་བཅས་པ་གང་ག་དེ་དཔེ་ཡོངས་གྲགས་རང་རེད། ཕལ་ཆེར་མེད་ཟེར་ན་ཕལ་ཆེར་དེ་ཉིད་ངམ་བཏང་གི་རེད། ད་ལྟ་ཨ་ཁུ་དང་ཁོ་ན་ཚོ་གྲས་ཀྱི་དེ་གས། པདྨ་དཀོན་མཆོག་རྒྱལ་མཚན་ལ་སོགས་པ་དེ་གས་ཐམས་ཅད་ལ་གང་ག་ད་ཀུན་མཁྱེན་བླ་མའི་རྗེས་འབྲང་རེད། ད་ཞི་ལྷག་གཉིས་ཅིག་ཏུ་སྐྱེ་བ་ཡོད་མ་ཟེར་ན་ཕལ་ཆེར་ད་ཅིག་ས་བཅད་པའི་བཟོ་ཞིག་ལ་བརྩི་ཡོང་གི་རེད་ད། རྗེ་རིན་པོ་ཆེ་དཔེ་ཆ་སྐོར་ཁྱོན་ནས་མ་ཐོན་པའི་བཟོ་ཞིག་ད་ང་ཚོ་ལྟ་རྒྱུ་རེད། ད་ང་ཚོ་དགེ་ལུགས་ཕྱོགས་ལས་དེ་ལ་ཁུངས་ཡོད་མ་རེད་གསུང་མཁན་ཡོད་རེད། ཁོ་རང་སྐྱེས་པའི་ཡོད་མ་རེད། དེ་འདྲ་རང་ཚོ་གསུང་ཤོག་མ་རེད། ད་དེ་བྱས་པ་སེ་ཁུངས་ཁྱོན་ནས་ཡོད་མ་རེད། འོ་འདྲའི་གསུང་ཤོག་ད་དེ་གས་ལྟ་རྒྱུ་རེད། ད་དུ་ཕྱིན་ནས་ཕར་ཚུར་སྒོམ་ད། དཀྱིལ་འཁོར་དེ་ཏོག་ཙམ་ལས་སླ་གི་རེད། བསྟན་པ་ལྷ་སྐྱེ་ཡ་དེ་ཏོག་ཙམ་ཁག་གི་རེད་ད། ད་དེ་གསལ་སྣང་སྟོན་བྱས་འདུག་ཟེར་ད་དེའི་ཁ་ཐུག་དེ་དུས་སྒོམ་དགོས་རེད། དེ་སྒོམ་དེ་གའི་ཤུགས་ད་ཡིན་པའི་ཁ་ཐུག་ལ་ཡ་གཅིག་ད་དཀའ་ལས་ཁག་ནས་ཡི་དམ་ཆེ་ནས། ང་ཚོ་མཚམས་དེ་འདྲའི་སྡོད་དུས་ད་ལྟ་དགོང་དག་མ་ཉལ་ཁ་ལ་མི་དགོས། ལྷག་པར་དུ་ཐུན་བཞི་ཙམ་སྡོད། ཐུན་བཞི་པ་དེ་གའི་དུས་ཚོད་རིང་ཚད་རིང་པོ་ཞིག་ཕར་བསྡད་བསྡད་བྱས་དེ་བྱེད་དུས་ཨ་ནི་དགོང་དག་མ་ཉལ་དུས་ད་ལྟ་དཔེ་ཆད་བསྡད་ཀྱི་འདུག་གཟུགས་པོ་དཔེ་རི་མོ་རི་མོ་ཞིག་ཁྱོན་ནས་མ་ཉལ་དུས་ད་ལྟ་བདེ་བོ་ཞེ་པོ་འདུག་རྐང་པ་ད་ལྟ་མ་བརྐྱངས་བྱས་ཅིག་བྱེད་དུས་ད་ཕར་ཁྱོན་ནས་ཞེ་པོ་འདུག་ད། ད་སྒོམ་དངོས་གནས་བསྟན་དུས་ད་ཐང་དངོས་གནས་ཤིག་འདུག་ད་འདུག་སེ་སྒོམ་བྱས་ཕར་སྤྲོས་ཚུར་བསྡུས་ཕར་སྤྲོས་ཚུར་བསྡུས་བྱས་ད་ཚུར་བསྡུ་དགོས་རེད་ད། ཚུར་མ་བསྡུས་ན་འགྲིག་གི་མེད་གསུངས་སོང་། ད་ལྟ་ང་ཚོ་བླ་མེད་ཀྱི་ཉམས་ལེན་ཐུན་མོང་མ་ཡིན་པ་དེ་རླུང་མེད་ན་ཞུགས་ཡ་དེ་རེད། ཕར་སྤྲོས་གཡུག་བཞག་ན་ཨ་ནི་རླུང་ཐོན་འགྲོ་གི་ཡོད་རེད། དེ་ད་ལྟ་དེ་གི་ཡོད་མ་རེད། ཚུར་ཡིན་གཅིག་མིན་གཅིག་བསྡུ་དགོས་རེད། ཨ་ནི་གཞུག་དེ་བསྡུས་ཨ་ནི་སྐུ་མཚམས་བཞག་ཕར་སྤྲོས་མཚམས་བཞག་སོ་ཞིག་མེད་པ་བྱས། ད་ཉལ་རིམ་པ་ཡིན་ན་ལྟོ་ཟ་རིམ་པ་ཡིན་ན། ད་འདི་གའི་སྒོམ་རྒྱབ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 ་བྱས། བསྐྱེད་རིམ་ཕྲ་རགས་སྒོམ་བྱས་ཞེ་པོ་ཅིག་བྱས་ཅིག་དེ་བྱས་འདུག་ད་སྐྱོ་ཡོང་གི་འདུག་ན། ཐང་ཆད་པ་རེད་པས་ཅིག་ཡི་ཐང་ཆད་པ་རེད་པས་ཅིག་ཡོང་གི་འདུག་ན་ད་བཟླས་པ་བྱས་རེད། ལྷའི་ཐུགས་རྒྱུད་བསྐུལ་ཡག་ཆེད་སྒོམ་པས་སྐྱོ་ན་བཟླས་པ་བྱེད་ཟེར་ཐུབ་པ་དེ་རེད། ད་འདི་ག་དུས་དེ་སྒོམ་དགོས་རེད་ད། བཟླས་པ་བྱེད་དུས་སྐྱོ་ཡོང་གི་འདུག་ན་སྒོམ་ནས་སྐྱོ། བཟླས་པ་བྱེད་དུས་ཏོག་ཙམ་ཁ་ནང་ལ་ཡག་སོ་རེད། ད་རེས་ངས་འདི་གཅིག་གསང་འདུས་པའི་བསམ་བློ་དེ་ཡ་དེ་ཏོག་ཙམ་པ་དེ་ཤོག་ལ་རེད། ད་ད་ལྟ་ང་ཁ་ཁྱེད་གཅིག་ལོང་མ་སོང་། ད་ད་དུང་ཟླ་བ་གཉིས་གསུམ་འགོར་ས་རེད། དེ་བ་ད་དེ་ག་ལ་གི་བུ་ཆགས་སོང་ས། དེ་འདྲའི་གི་སྐྱོ་སྣང་འདྲ་ལེན་ཡོང་དུས་ཨ་ནི་གཞི་ནས་དག་པ་དྲན་སོང་བ་རེད། ཚུལ་གཅིག་སྤྲོ་སྣང་ལས་ཡག་ཐབས་ཤེས། དེ་ལྟར་ཞལ་དགུ་ནས་གསུངས་ན་ཡན་ལག་དགུ། རང་ཉིད་ནི་བདེན་པ་གཉིས། ད་འདི་མ་དག་པ་དྲན་ཤོག་དག་པ་དྲན་ཡག་དེ་ག་སོ་དུ་སེམས་ཤུགས་མ་ཆག་ཆེད་དུ་ད། ད་འདི་འདྲའི་གི་ཡག་པོ་ཤོར། ད་ངས་མ་སྒོམ་ན་དེ་དགེ་ལ་ཉེ་པོ་བྱེད་ཀྱི་དེ་འདི་ག་བ་ག་བ་ག་བ། ཐབས་སྤུས་དག་པོ་འགོར་བ་བསམ་ས། ཨ་ནི་སྔོན་ལ་ཡང་སྒོམ་རྒྱབ། ད་དེ་ག་དུ་དེ་བསྐྱེད་རིམ་ཕྲ་རགས་དེ་ག་སྒོམ་དགོས་རེད་ད། ད་རྫོགས་རིམ་ང་ཚོ་ད་ལྟ་ཏོག་ཙམ་ཡོད་མ་རེད། ད་བསྐྱེད་རིམ་ཕྲ་རགས་སྒོམ་དེ་བསྐྱེད་རིམ་དེ་ཕར་དེའི་དུས་དུ་རྟེན་གཞན་གང་སྐྱེ་ཡ་གཅིག་དང་བརྟེན་པ་ལྷ་སྒོམ་ཡ་གཅིག་བྱས། བརྟེན་པ་ལྷ་སྒོམ་ཡ་དེ་ལ་ཡ་ལྷ་ལོངས་སྐུ་རྡོ་རྗེ་འཆང་བསྐྱེད་བྱས་དེ་སྒོམ་ཡ་གཅིག་དང་དེའི་སྐྱེད་བྱེད་ལ་ཡ་ལྷ་བཀོད་བྱས་སྒོམ་ཡ་གཅིག་བྱས། ད་ད་ལྟ་ཕྲ་བ་ཕྱག་མཚན་དམིགས་པ་དེ་ད་ལྟ་ཡོང་གི་མ་རེད། ད་ལྟ་ཡོང་གི་མ་རེད། ང་ཚོ་དང་པོ་རེད་པ། ད་ཁྱོན་ནས་ཡོང་གི་མ་རེད། ད་ལྟ་ཨ་ལས་ལྷ་དེ་གའི་ད་ཞལ་བྱེད་དེ་གའི་བེ་གའི་དཔེ་ལྟ་ཡོད་རེད་དེ་ཤེས་ཀྱི་མི་འདུག་མཚམས་མཚམས་ལས་འགྲོ་ཡོང་སྲིད་རེད། ཞལ་དགུ་ཡོད་རེད་དེ་ཞལ་བདུན་ཙམ་མ་གཏོགས་མ་ཤར་བའི་ཟུར་ཆག་གསུམ་ཙམ་མ་གཏོགས། བྱས་ཙང་ང་ཚོ་དེ་ཡོང་གི་མེད་ཙང་ཨ་ནི་རྩ་ཞལ་གཅིག་པོ་སྒོམ་དུས་ས་དུ་བ་དུ་ཟེར་བ། དེ་མ་ཡོང་དུས་ཨ་ནི་སློབ་དཔོན་ཀླུ་སྒྲུབ་ཀྱི་སྐྱབས་ཤིག་མཁས་པ་ཞེ་པོ་འདུག་ཨ་ལས་ཞི་གནས་ཀྱི་ཡག་ཐབས་ཤེས་ལ་ཡ། ཨ་ནི་ཁྱེད་རང་གླང་གོག་སྒོམ་ཤོག་ཟེར་ན་གླང་སྒོམ་ཤོག་ད་ཞེ་ད་གསང་བ་འདུས་པ་ཞིག་ད་སྒོམ་འོག་ཡུག་ཞི་གནས་སྐྱེས་ཚར་དུས་དུ་ཨ་ནི་གླང་ལ་དམིགས་ཏེ་ཡོད་ཀྱི་ཞི་གནས་དེ་སྐྱེས་ཚར་དུས་ཚུར་གསང་བ་འདུས་པའི་ཚུར་ག་ལ་ཚུར་ཁ་སྤོས་ཤར་བ། དཀའ་སྡུག་ཕྱིན་སོང་། དང་པོ་བི་ཀའི་ཁྱོན་འགྲོ་ས་ཞིག་ཡོད་མ་རེད། ད་བླ་མ་དེ་ཚོ་ཐབས་ཤེས་འདུག་ཁོ་རང་མི་ཁ་ཐུག་སྟེ། ད་ལས་སྒྲིབ་ཅིག་ག་འདྲས་ཅིག་གི་ཐོག་ནས་བཀག་སྡོད་ན་མ་གཏོགས་ཅིག་གཞན་དངོས་གནས་བྱས་ན་སློབ་དཔོན་ཀླུ་སྒྲུབ་དེ་ལས་འབྲས་ཡོད་དུས་ཀྱང་ཡང་གཞུག་གུ་གྲུབ་ཆེན་ཞེ་པོ་ཅིག་ཆེན་པོ་རེད་པ། ཨ་ལས་རྒྱུ་ལྟ་བུ་ཅིག་མ་འདང་གི་པ། ད་ཁོང་གི་མི་ཅིག་དབང་གི་རྒྱུན་དུ་འདི་ནས་ཡོང་གི་རེད་མ་གཏོགས་ཅིག་གི་དཔེ་ཆ་ནི་དམིགས་བསལ་གྱི་བརྩམས་མི་འདུག་ག་ཞེ་པོ་ཅིག་ཆེན་པོ་རེད། ཨ་ལས་པ་ལྟ་བུ་ཅིག་ཐབས་ཤེས་ཞེ་པོ་ད་ཐུག་ས་རེད་ད། ཕ་གིར་ཡོང་གི་མི་འདུག་དེ་ཞེ་པོ་ཅིག་སྡུག་རུས་རྒྱབ་མིག་བཙུམ་བྱས་ཨུ་ཚུགས་རྒྱག་གི་འདུག་ད་ཡང་ཐང་ཆད་ཡ་ཉེན་ཁ་ཡོད་ད། ཁྱོན་ནས་རེ་བ་ཡོད་ས་མ་རེད་བསམ་བསམ་མེད་ཚེ་དེ། ཡིག་ཆའི་སྒོམ་ཡ་བསྐྱེད་རིམ་སྒོམ་ཡ་ཞིག་ད་ལྟ་ཕར་བཞག་ཤོག་ཁྱོན་ནས་ཡོང་ས་མ་རེད་བསམ། ད་དེ་ལ་ཨ་ལེ་ཅིག་མ་སྐྱོ་ཡ་དེ་མ་བྱས་ཚེ་བྱུང་ན་ནི་འགྲིག་ས་རེད། འོ་ད་དེ་འདྲའི་སོང་འདྲ་རེད་ད། ད་འདི་ག་དུས་དེ་འོ་དེ་གའི་སྒོམ་དགོས་ད། ད་འདི་དངོས་གནས་བྱས་ན་ཞེ་པོ་ཅིག་བཤད་དགོས་རེད། ད་འདི་འདྲའི་ཞེ་པོ་ཅིག་སྒོམ་འགྲོ་གི་འདུག་ལ་དུ་བྱིང་བ་དེ་ཤུགས་ཆེན་པོ་ཞིག་ལེན་ཡོང་གི་འདུག་ན། གཉིད་ཤོག་གི་སོང་འདྲ་ད་དེ་ཚོ་ཁ་ཤས་དེ་འདྲ་ཡོང་བསྡད་ཀྱི་འདུག་ཉི་མ་དཔེ་ཆ་བྱས་ཆོས་ར་ལས་དེ་སྐུ་སིལ་བུ་ཡོད་རེད། བར་ལམ་ཉེ་ཆར་ཟླ་བ་ཁ་ཤས་ཤིག་འཛུལ་བ་ནི་མ་ལས་དུ་ད་དཔེ་ཉབ་ཉབ་པར་ཅིག་ཉོབ་ཏོ་ཆགས་འདུག་ཡ་ཅིག་བྱིང་བ་སླེབས་རེད། བྱིང་བ་སླེབས་ཀྱི་འདུག་ནི་དམིགས་པ་དེ་ཡར་མཐོར་གཏོང་སོང་བ་དེ་བྱས་འདུག་ད་ད་འཕྲལ་དུས་ཀྱི་རྣལ་འབྱོར་སྒོམ་ཡ་དེ་རེད། བྱིང་རྒོད་གཅོད་ཡག་ཆེད་དུ། དམིགས་པ་ཡར་མཐོར་བཏང་བྱས། ད་གཉིས་པའི་ཏིང་ངེ་འཛིན་སེམས་དཔའ་ཧུམ་ལ་སྤྲོད་རེད་བ། ད་འདི་མི་ཚེ་ག་དུས་ཏེ། རྒོད་ཤས་ཆེན་པོ་སླེབས་བྱས་སེམས་དཔེ་མཐོར་འགྲོ་གི་འདུག་ན་ག་སེ་ང་ཚོ་ཡི་ཆུ་གཏེར་ཡོད་པའི་གེགས། ད་མར་འོག་ན་ཚ་ལ་ཡ་སྒོམ་ཤོག་དམིགས་པ་མར་སྤོབས། ལྗིད་ཏིག་ཏིག་བྱས་བྱས་མར་སྤོབས་ཤོག་དམིགས་པ་ཁ་འཐོར་ཚར་རེད། དེ་འདྲའི་སེམས་འདྲ་ཡོང་བསྡད་ཀྱི་ཡོད་རེད་ད། དེ་སོང་ད་འོག་གི་ན་ཚ་ལ་ཡ། རྫས་ཐིག་སྒོམ་ཡ་དེ་རེད། སྟེང་གི་ན་ཚ་ལ་འཕྲལ་ཐིག་སྒོམ་ཡ་དེ་བྱིང་རྒོད་བྱས། འོག་གི་ན་ཚ་ལ་རྫས་ཐིག་སྒོམ་ཡ་དེ་རྒོད་གཅོད་རེད། རྒོད་པ་གཅོད་ཡག་ཆེད། ད་རྗེ་རིན་པོ་ཆེ་དེ་ཞེ་པོ་ཅིག་གཏོང་ཉམས་མྱོང་གི་ཐོག་ནས་གསུངས་ཤིག་ཅོག་ཐུགས་སྒོམ་རྒྱུ་ད་བསྐྱེད་རིམ་སྒོམ་ཟེར་དུས་འོ་དེ་རེད། ད་ཐུགས་སུ་ཕར་ཚུར་བསམ་བཏང་རྒྱུ་རེད། ཨ་ནི་ཁྲ་ལམ་མེ་ཅིག་དོན་གཅིག་གཅིག་དཔེ་ཕྱག་འཚལ་དང་བཅས་པ་གང་ག་མི་དགེ་འོག་ཞབས་འོག་མནན་ཤོག་གི་ཅིག་བྱ་དང་ཁྱི་སྤྱང་དང་དེ་ཚོ་གང་ག་དཔེ་ཅིག་མི་དང་བཅས་པ་གང་ག་དབང་ཕྱུག་ཆེན་པོ་ལ་སོགས་པ་དེ་གང་དཔེ་ཁྲ་ལམ་མེ་གསལ་ལྟར་བྱུང་ན། ད་ཡག་པོ་ཞིག་ཆགས། ད་འདི་དང་པོ་དེ་ཨ་ལེ་གཅིག་ཁྲ་ལམ་མེ་གསལ་ཡག་རྩིས་རྒྱབ། འདི་ལ་དུས་ཚོད་ཐུང་བཏང་། ཆུ་ཚོད་1་ཙམ་འགོར་གི་འདུག་ན་སྐར་མ་40་ཙམ་ནང་ལ་ཡོང་གི་འདུག་གས། 30་ཙམ་ནང་ལ་ཡོང་གི་འདུག་གས། གཞུག་གུ་དེ་སྐད་ཅིག་གྲོང་ཁྱེར། བྱས་པ་ཙང་གི་ཁྲ་ལམ་མེ་ག་ཤར་དུས་ད་དེ་ཁ་སང་ང་ཚོ་ཤོད་དུས་དེ་སྟབས་བདེ་པོ་ཞིག་འདུག་ག་དམིགས་པ་བྱས་པ་ཙང་གི་ཁྲ་ལམ་མེ་ད་ད་ལྟ་ཁྲ་ལམ་མེ་ཞིག་ད་ལྟ་དམིགས་པ་བྱེད་རྒྱུ་ཕར་བཞག་ནས་ཉི་མ་གང་བསམ་བཏང་དུས་ཀྱི་ནི་ཁྲ་ལམ་མེ་ཁག་པོ་རེད་པ། ད་ལྟ་ཁྲ་ལམ་མེ་ཁག་པོ་རེད་པ། ད་གཞུག་གུ་དེ་བྱང་ཆ་ཞེ་པོ་ཅིག་ལེན་དུས་ད་ཨ་ནི་དཔེ་དེ་དམིགས་པ་དེ་ལ་གཏད་ལོང་མེད་ན་ཏིག་ཏིག་ཏིག་ཤར་དུས་ཆ་ཚང་དཔེ་ཨ་ནི་སྐད་ཅིག་གྲོང་ཁྱེར་ཟེར་བ་དེ་ད་སྐད་ཅིག་གཅིག་ལ་ཆ་ཚང་ཤར་དུས་ཡ་ཅིག་ད་དེ་སྐད་ཆ་ཆེན་པོ་རེད། ད་ང་ཚོ་ཡི་གེ་ཆོས་འགོ་ཚུགས་ལུགས་མིན་ན་བཤད་ཀྱི་བསྡད་རེད་པ། སྐད་ཆ་ཆེན་པོ་ཞེ་པོ་རེད་དེ། ད་འོ་དུ་ཕྱིན་ད་འདི་ག་དུས་དེ་སྒོམ་རྒྱུ་རེད། ད་ཉི་མ་གང་སྒོམ་པ་རེད་པས། དེ་འདྲ་ཞིག་གི་དུས་ལ་དུ་ད་དེའི་ཚེ་ཁོ་ཐང་ཆད་ཡོང་གི་འདུག་ན་ཨ་ནི་དགོངས་བཞེས་བྱས། རི་ཁྲོད་ལ་ཡར་བསྡད་ཟ་རྒྱུ་འཐུང་རྒྱུ་དེ་མགྱོགས་པར་བྱས། གཟུགས་པོ་ལ་དུ་ཅིག་ད་འདི་ཅིག་ལྷགས་པ་བཀག་ཡག་སོགས་སྒོ་སྒེའུ་ཁུང་སོགས་ག་གེ་མེད་དུས་དུ་གཟུགས་པོ་ལ་རླུང་སྔོན་མང་པོ་ཕོག་དེ་འདྲའི་གི་ཐོག་ནས་གཟུགས་པོ་ནང་རླུང་སྔོན་མང་པོ་འཛུལ་ཏེ་བ་སྤུའི་བུ་ག་ནས་འཁྱག་འཁྱག་རླུང་སྔོན་མཐོ་པོ་ཆགས། ཏོག་ཙམ་ཅིག་ཐང་ཆད་ན་ང་སྣང་བ་འདྲ་ཡོང་གི་འདུག་ན་ནི་བཟླས་པ་བྱེད་སོང་བར་ད་ཐུགས་རྒྱུད་བསྐུལ་ཡག་ཅིག་ད་སྙིང་པོ་ཉེ་སྙིང་རྩ་སྔགས་སྒོམ་པས་སྐྱོར་ན་བཟླས་པ་བྱེད་ཟེར་འདུག་པ་དེ་རེད། བཟླས་པ་བྱས་ནས་ཏོག་ཙམ་ཅིག་སྐྱོ་སྣང་སོང་ད་ཐང་ཆད་སྣང་སོང་ད་འདི་དཀའ་ལས་འདུག་ག་ནས་བསམ་བསམ་ཡོང་གི་འདུག་ན་ཨ་ནི་དག་པ་དྲན་ཤོག་གསུངས་པ་ད། ད་སྐུ་གསུང་ཐུགས་གསུམ་འདི་གི་མཚོན་དོན་གྱི་ཡར་དྲན་བྱས་སྤྲོ་བ་སྤེལ་ཡག་ཐབས་ཤེས་ལ། ང་ཚོ་ལ་ཡོད་དག་པ་དྲན་ས་གི་འདུག་ལ་ད་ག་དེ་ཡར་ག་རེ་སུ་ད་ཚར་འགྲོ་གི་ཡོད་རེད། ག་རེ་བྱས་ད་དྲན་བྱས་དེ་ད་རེ་བྱས་དགོས་ནི་ས་བྱས་པའི་ཀྲིག་ཀྲིག་སྐྱོ་གི་རེད་པ། ད་ག་ས་རེད་ད་ཚོགས་གྲོལ་རིམ་ཚར་རེད་པ། ད་མུ་མཐུད་སྒོམ་ཡག་གི་ཐབས་ཤེས་ལ་ཡ། དག་པ་དྲན་ན་མུ་མཐུད་སྒོམ་ཡག་གི་ཡ་སྤྲོ་སྣང་འདི་སླེབས་ཡག་གི་ཐབས་ཤེས་ལ་ཡ། དག་པ་དྲན་ཤོག་གསུངས་པར་ད། ཨ་ཁུ་ཤེས་རབ་རྒྱ་མཚོས་ང་ཚོར་ཆེད་ལས་སྐྱབས་ཞུ་རེད་པ་སྐྱབས་ཞེས་ད་བཀའ་བཀྱོན་གནང་ཤོག་རེད། སྒོམ་པས་སྐྱོར་ན་བཟླས་པ་བྱེད་ཟེར་དེ་རེད། བཟླས་པས་སྐྱོར་ན་ག་རེ་ཟེར་ལབ་དུས་ད་བཟླས་པས་སྐྱོར་ན་གྲོལ་ཟེར་དེ་རེད། མ་སྡོད་མཚམས་ལ་མ་སྡོད་ད་མཚམས་གྲོལ་ད་རྒྱུགས། ལྷ་ས་རྒྱུགས་ཕ་ཡུལ་རྒྱུགས་ག་ས་ག་ལ་རྒྱུགས་ཟེར་དེ་རེད། མི་ཕལ་པ། དག་པ་དྲན་ནས་སྤྲོ་སྣང་སླེབས་ཡག་སེམས་ཐག་རེད་པ། དག་པ་དྲན་ནས་སྤྲོ་སྣང་སླེབས་རྒྱུ་ཕར་བཞག་ནས་དག་པ་དྲན་ནས་མར་གྲོལ་ཡག་སྒང་ལ་གར་ཕྱིན་སོང་། ཨོ་ད་གྲོལ་རིམ་སོང་། དག་པ་དྲན་པའི་སྒང་སླེབས་ཚར་སོང་། ད་དེ་ཁྱུག་ཙམ་ལས་ཡང་མ་སྐར་མ་5-6་ཕྱིན་པ་དང་ད་གྲོལ་འགྲོ་གི་རེད། དུས་ཚོད་རྒྱག་སྒང་དུ་སླེབས་སོང་ང་། མི་སུ་ནས་དག་པ་དྲན་སོང་དང་སྤྲོ་སྣང་སླེབས་བྱས་ཚུར་སྒོམ་རྒྱག་སྒང་དུ་སླེབས་རེད། ང་ཚོ་དག་པ་དྲན་དུས་དུ་བེ་པ་དུས་ཚོད་སྒང་སླེབས་ཚར། ད་དེ་ཏོག་ཙམ་ནོར་འགྲོ་གི་ཡོད་ད། དེ་ཙམ་ནོར་འགྲོ་གི་ཡོད་རེད། འོ་ད་འདིར་ད་འདི་གི་དུས་དེ་བསྐྱེད་རིམ་ད་ཤུགས་ཆེན་པོ་བྱས་ནས་སྒོམ་དགོས་རེད། དཔེ་མི་སྲིད་ཤུགས་ཆེན་པོ། ཨ་ནི་ང་རྒྱལ་དེ་ཚོ་ཤུགས་ཆེན་པོ་བྱེད། ད་ངས་དེ་ཅིག་ཞུས་ཡིན་པ། ང་རྒྱལ་དེ་གསལ་སྣང་གཉིས་བྱེད་དུས་དུ་རྒྱུ་འབྲས་བྱེད། གསལ་སྣང་རྒྱུ་བྱེད་ང་རྒྱལ་འབྲས་བུ་བྱེད། གསལ་སྣང་རྒྱུ་བྱེད་ང་རྒྱལ་འབྲས་བུ་བྱེད་ཟེར་ན་དུས་དུ་ང་རྒྱལ་དངོས་གཞིར་དེ་གསལ་སྣང་གི་རྗེས་ལ་སྐྱེ་དགོས་དུས་དུ། བྱས་ཙང་ང་རྒྱལ་ཟེར་དེ་ལམ་སང་ཕ་གི་གཅིག་ཡིན་ཟེར་དེ་དེ་ང་རྒྱལ་ཅང་ཟེར་གི་མི་འདུག་ཁོ་གཉིས་རྒྱུ་འབྲས་རྩིས་ཡིན་དུས་དུ་ཨ་ལས་གསལ་སྣང་ཐོན་པ་བྱེད། ཕྱི་ནས་ང་རྒྱལ་བཞག་ཡིན་དུས། གཙོ་ཆེ་ཆུང་རེ་ཕྱིན་ན་ང་རྒྱལ་གཙོ་ཆེ་གི་རེད། གཉེན་པོ་དངོས་སུ་འགྲོ་མཁན་དེ་ང་རྒྱལ་དེ་རེད། ད་གསལ་སྣང་དེ་ད་ཞི་གནས་སྒྲུབ་ཡག་ཞིག་རེད་པ། ང་རྒྱལ་དེ་ལྷག་མཐོང་གི་བཟོ་དེ་རེད། སྔགས་ནང་ལ་ཡང་ཞི་གནས་དང་ལྷག་མཐོང་ཟེར་ནས་མང་པོ་ལབ་ཀྱི་མ་རེད། ད་ང་རྒྱལ་དེ་གསལ་སྣང་ཟེར་ལབ་ཆོག་གི་རེད། ཞི་ལྷག་གཉིས་ཀྱི་ཚབ་ལ་ཡ། གསལ་སྣང་ཟེར་ན་ཞི་གནས་རེད། ང་རྒྱལ་ཟེར་ན་ལྷག་མཐོང་རེད། ང་རྒྱལ་དང་གསལ་སྣང་གཉིས་ཟུང་དུ་འབྲེལ་བ་ཟེར་ན་འདི་ཚོ་ཞི་ལྷག་ཟུང་འབྲེལ། ད་དམིགས་བསལ་ཞི་གནས་དང་ལྷག་མཐོང་ཟེར་ནས་གལ་ལབ་ཀྱི་མ་རེད། ཨོ་ད་དེ་རེད། ད་འདི་ཡག་པོ་ཞིག་སྒོམ་གནང་ཤོག་ཨ། དེ་རིང་ང་ཚོ་འདི་ཨ་ལས་ཁ་གསལ་པོ་ཞིག་ཕར་ཞུས་ཞུས་ད། ད་ངས་འདི་ཞེ་པོ་ཅིག་ཏུ་ཡོང་གི་མི་འདུག་ད་བསམ་སྟངས་ང་ཞིག་ཏུ་ཁྱོན་ནས་ཁོ་ར་ཡོང་གི་མི་འདུག་སེམས་ཐག་སྒོར་མོ་དོར་ཤག་ཁྱོན་ནས་ཡོང་ཁོ་ར་མི་འདུག་ད་ང་ཞིག་སྡུག་རུས་རྒྱག་ག་ཅིག་ཡོད་རེད། ཡོང་ཡང་ཁོ་ར་མི་འདུག་ཕར་ཕྱོགས་ཡུལ་ཕྱོགས་ཁོ་ར་ད་ཕལ་ཆེར་ངས་མངའ་རིས་ཀྱི་སོ་ཐོ་བསམ་བསམ་བཏང་སོ་ད་ང་ཚོ་ད་འདི་དཔེ་ཡོད་པ་ཨ་མི་རི་ཀ་ཐུག་ཐོག་མ་སླེབས་ཤག་ཤར་ནུབ་རང་འཛོལ་ནས། ད་ཁོ་གཉིས་བ་ས་ལ་ལ་ཡ་དཔེ་གནམ་གྲུ་བསྡད་བྱས་དཔེ་ཁྱོན་ནས་ཉི་མ་མང་པོ་འགྲོ་ཡག་གི་ད་དེ་འདྲའི་གནས་ཚུལ་གང་ལ་པ་ལི་དུ་ཡག་སོང་རེད། སེམས་ཐག་སྒོར་མོ་དོར་ཤག་ཡོང་ཡག་ཁོ་ཁྱོན་ནས་མི་འདུག་ད་ཡིན་ནའི་མ་བྱས་པ་འགྲིག་ཡག་ཡོད་མ་རེད། ཁྱོན་ནས་འགྲིག་ཡག་མ་ད་འདུག་བཞག་བཞག་ནས་ནི་ད་འདི་བུ་དུ་བཞག་པ་རེད། ཁེ་ཁེ་མ་བྱུང་བ་རེད། ཡང་དོན་དག་འདུག་འགྲོ་གི་རེད། ད་སྔ་མ་སྔོན་མ་སྤྱི་ཚོགས་རྙིང་མ་སྒང་ལ་ཡང་སེ་འབྲས་དགེ་གསུམ་ལ་ཡང་ཆུང་ཆུང་སྒང་ལ་ཡང་དགེ་ཚུལ་སློང་སྒྲུབ་དཔེ་ཆ་བལྟས་ཆོས་ར་ཕྱིན་རྩོད་པ་རྒྱག་ཧུར་ཐག་པ་ཐག་བྱས། ད་ཡ་རྩེ་ཕྱིན་ལ་ཡང་དུས་ཐོག་ཨ་ནི་ཏོ་དབང་ལུང་མན་ངག་འདི་འདྲ་ཞུ། ཨ་ནི་མཚམས་འདི་འདྲ་བལྟས་བལྟས་བྱས། ཨ་ནི་ཁ་འདོན་བྱས་སྒོམ་རྒྱབ། ད་འདྲ་ཞིག་རེད། བོད་མི་ཚེ་སྐྱེལ་སྟངས་ཤིག་དེ་མ་གཏོགས་ནི་ཆ་ཆ་ཡོད་མ་རེད། ཨ་ནི་ཆུང་ཆུང་སྒང་ལ་དཔེ་ཆ་བལྟས། དཔེ་ཆ་མཐོང་གྲོགས་བྱེད་པ་གི་དུས་ལ་དུས་ཐོག་ཨ་ནི་ཟ་ཁང་ནང་ལ་ཕྱིན་པ་རེད། ཉེ་བ་ཕྱིན་པ་ཟེར་སྲོལ་དེ་འདྲ་མེད་པ་བྱས། ཨ་ནི་གང་ཟག་ཅིག་ལ་གྲྭ་པ་ལོག་བསྡད་པའི་སྲོལ་ཞིག་ཨ་ཁུ་དེ་ཁུ་ཁྱོན་ནས་མེད་དུ་ཅིག་ཨ་ནི་གཞུག་གུ་དུ་བ་ཤི་ཤ་བྱས་རྩིས་རྒྱག་ག་རྒྱུ་ད་དེའི་ཤོག་དེ་ལས་སུ་རེད། ཡི་གེའི་ཤོག་དེ་ལས་སུ་རེད། ཡི་གེའི་ཤོག་དེ་ལས་སུ་རེད། ཨ་ནི་ཨ་ཁུ་སྐུ་མདུན་ལ་རྩིས་རྒྱག་ལོ་མི་སྐུ་མདུན་ལ་དུས་ཐོག་ཅེས་ཚང་དོ་མི་གང་གི་ཤོག་དོ་རེད། ཉི་མ་རྩིས་མ་རྒྱག་ས་གི་དུས་ཐོག་ཡག་པོ་ཞེ་པོ་ཅིག་རེད། ཆོས་ཚང་དེ་ཞུ་གང་གི་ཚང་དོ་རེད། རྒན་སྐུ་མདུན་ལ་བཅར་བྱས་བསྡད་བསྡད་པ་གི་དུས་ལ། ད་བར་ལམ་ཉིས་ཆར་འཁྲུག་པ་རེད་བ། ད་དེ་འདྲ་བྱས་ནས་ཨ་ནི་མེ་ཏོག་གོ་ཤོག་ཤོར་ད་ནོར་བ་རེད། ཡང་ནི་ཞིག་ཡིད་ཀྱི་ངོས་ནས་བྱས་ན་རྦད་དེ་ནོར་སོང་བ་རེད་ད། ད་དེ་གའི་མའང་སྒོམ་དེ་སུ་སྐྱོན་དུ་ད་དེ་བསྐྱེད་རིམ་སྒོམ་སྟངས་དེ་ཐུགས་སུ་རེད། ཨ་ནི་ངས་དེ་རིང་རོབ་ཞུ་ཞུ། རོབ་རོབ་ཕར་ཞུ་བྱས་ན། ད་ངས་ཞུ་ཡས་ཅང་ཤེས་ཀྱི་མི་འདུག་ཡག་པོ་ཡས་ཅང་ཆགས་མ་སོང་། ད་ཞུ་ཡས་ཤེས་ཀྱི་མི་འདུག་ད་འདི་ནས་མ་བསྟོད་པ་བྱེད་ཅང་མ་བྱེད་ཅང་། ད་སང་ཉིན་ང་ཚོ་དག་པའི་སྐོར་ལ་མ་གླེང་དགོས་རེད། ད་བཟླས་པ། སང་ཉིན་ང་ཚོ་བཟླས་པའི་སྐོར་དེ་རེད། ཨ་ནི་མཚམས་ལ་བསྡད་དུས་དུ་ཁ་གྲངས་ག་འདྲ་ག་འདྲ་རེད། བཟླས་པ་སྐྱོར་སྟངས་ག་འདྲ་ག་འདྲ་རེད། ད་དེ་གས་མ་འགྲོ་དགོས་རེད་ད། འོ་དེ་ཡིན་ད། ཐུགས་རྗེ་ཆེ། ད་འགྲིག་སོང་། ད་ད་ག་བཞག་ཤོག།